ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ཉེ་ལམ་བོད་ཕྲུག་ཁྱིམ་སྡེ་གི་ནང་ལ་ཡང་བོད་ཕྲུག་ཁྱིམ་སྡེ་ཤེས་ཡོན་སྤྱི་ཁྱབ་འགན་འཛིན་རྒན་འབྲུག་ཚེ་རིང་ལགས་གསར་དུ་བསྐོ་བཞག་གནང་བ་དང་། ད་ག་ནང་བཞིན་ཟླ་བ་སྔོན་མའི་ནང་ལ་ཡང་བོད་ཕྲུག་ཁྱིམ་སྡེ་སྤྱི་ཁྱབ་གཙོ་འཛིན་རྒན་བསོད་ནམས་སྲི་གཅོད་ལགས་ཡང་དུ་བསྐོ་བཞག་གནང་ཡོད་པ་རེད། སོང་ཙང་ད་རིང་གི་ང་ཚོའི་ལས་རིམ་དེའི་ཐོག་ལ་ཡང་བོད་ཕྲུག་ཁྱིམ་སྡེའི་ཤེས་ཡོན་གྱི་གནད་དོན་དང་འབྲེལ་བྱས་ནས་ཨ་ནི་རྒན་ལགས་རྣམ་པ་གཉིས་ཀྱིས་མ་འོངས་ཕྱག་ལས་གནང་ཕྱོགས་རེད། ད་ག་ནང་བཞིན་བོད་ཕྲུག་ཁྱིམ་སྡེ་སྤྱིའི་གི་བདེ་དོན་དང་འབྲེལ་བྱས་ནས་རྒན་ལགས་རྣམ་པ་གཉིས་ལ་ཡང་བཅར་འདྲི་ཞུ་གི་ཡིན། ཐོག་མ་དེ་རྒན་ལགས་རྣམ་པ་གཉིས་ལ་ཡང་འཚམས་འདྲི་དང་སྦྲགས་བྱས་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ ལེགས། ཨ་ནི་ཉེ་ལམ་ད་ལྟ་སྤྱི་ཁྱབ་གཙོ་འཛིན་ཟུར་པ་རྒན་ཐུབ་བསྟན་ལགས་ཀྱིས་གསུངས་པ་ནང་བཞིན། ད་ང་ཚོའི་བོད་ཕྲུག་ཁྱིམ་སྡེ་དེ་སྐོར་ར་ཐེབས་ཡོད་གསུངས་ཡ་བྱས་པ་ལ། ད་ཅིག་གཞོན་པ་དེ་གས་དེ་ད་ཉི་མ་ཆུང་ཆུང་སློབ་གྲྭ་འགྲིམ། རྒན་ལགས་གཉིས་ལྟ་བུ་ཆ་མཚོན་པ་ན་ད་བོད་ཁྱིམ་ནས་སློབ་གྲྭ་འགྲིམ་ཡོད་ར་ལ། ད་འདུག་བྱས་ནས་བདེན་པ་རིམ་འཛེགས་ཀྱིས་ད་ད་ལྟ་འཛིན་སྐྱོང་གི་ཐུགས་འགན་བཞེས་ཡོང་དུས་སྐབས་སུ་སྐོར་ར་ཐེབས་ཡོད་གསུངས་ཡ་བྱས་པ་ར་ལ། ད་དེ་དང་འབྲེལ་བྱས་ནས་རྒན་ལགས་རྣམ་པ་གཉིས་ད་ད་ལྟ་འདུག་བྱས་ནས་ལས་གནས་གསར་པ་ལ་ཡ་འདུག་བྱས་བསྐོ་བཞག་གནང་ཡོད་ར་ལ། དེ་བསྐོ་བཞག་གནང་བ་དེ་གིས་ཅིག་སོ་སོ་རང་ཉིད་ལ་ག་འདྲ་ཞིག་མཚོན་འདུག་རྩ་བའི་ད་བོད་ཕྲུག་ཁྱིམ་སྡེ་གི་ད་ཐོག་མ་གི་ཨ་ནི་སློབ་གྲྭ་བཙུགས་པའི་བཙུགས་རབས་དང་ད་ག་ནང་བཞིན་དེ་ད་གཙོ་བོ་འདྲ་བོ་ནི་སྐྱབས་མགོན་དོན་གྱི་བདག་པོ་རང་གི་ཨ་ནི་ཐུགས་བསྐྱེད་སྨོན་ལམ་དང་དགོངས་གཞི། ཨ་ནི་དེ་བར་དུ་གཅེན་གཅུང་གཉིས་ཀྱི་སྐུ་ལས་འདུག་སེ་མུ་མཐུད་ནས་བསྐྱོན་པ་རེད། ཨ་ནི་ད་ལྟ་གང་ཡོད་པ་དེ་མི་གཅེན་གཅུང་ད་ཨ་མ་རྗེ་བཙུན་པད་མ་མཆོག་གཙོ་བོར་བྱས་པའི་གི་ཨ་ནི་སྐབས་དེ་དང་དེའི་སྔོན་གྱི་ད་མཛད་གཙོ་རིམ་པ་བྱས་ནས་ད་ཅིག་ཕྱག་ལས་གནང་བའི་འབྲས་བུ་དེ་ད་ད་ལྟ་གང་ཡོད་པ་དེ་རྣམ་པ་ཚོས་གཟིགས་བསྡད་ཡ་དེ་རེད། དེ་འདྲ་ཅིག་ཡིན་པའི་ཐོག་ནས་ཨ་ནི་ཐོག་མའི་གི་དགོངས་གཞི་དེ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་བོད་ཕྲུག་ཁྱིམ་སྡེ་ནས་མང་པོ་འདུག་སེ་ཐོན་གྱི་ཡོད་པ་སོང་ཙང་ཨ་ནི་དུས་ནམ་ཞིག་ལ་ཡ་ཨ་ནི་ཅིག་དེའི་གི་ཨ་ནི་འཛིན་སྐྱོང་སྤེལ་གསུམ་གྱི་ལས་གནས་དེ་ག་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་བོད་ཕྲུག་ཁྱིམ་སྡེ་རང་གི་ཐོན་བཞག་པའི་སློབ་ཟུར་དེ་ནས་བྱུང་ན་ཡག་པོ་རེད་ཟེར་དེ་ཐོག་མའི་ཨ་མ་ལགས་ཀྱི་དགོངས་གཞི་དེ་འདྲ་བོ་ཅིག་ཡོད་རེད། ད་ལྟ་ཨ་ནི་ད་བར་དུ་ཨ་ནི་བོད་ཕྲུག་ཁྱིམ་སྡེ་རང་ནས་ཐོན་པའི་གི་ཕྱག་ལས་གནང་མཁན་གྲངས་ཀ་ད་བོད་ཕྲུག་ཁྱིམ་སྡེ་ཡིན་ནའི་འགྲིག་གི་འདུག་དེ་མིན་པའི་སྤྱི་ཚོགས་ང་རང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ནའི་ག་བ་ག་ས་ལ་དཔེ་རྒྱ་ཆེན་པོ་མང་པོ་ཞེ་དྲག་རེད། ད་ཡིན་ནའི་ད་ལྟ་ལས་གནས་འདིའི་ཐོག་ནས་བྱས་ཡོང་དུས་ཙམ་པ་ད་བོད་ཕྲུག་ཁྱིམ་སྡེ་གི་ཨ་ནི་གཙོ་འཛིན་དང་ད་ག་ནང་བཞིན་ཤེས་ཡོན་འགན་འཛིན་དེ་ད་ང་ཚོ་སློབ་ཟུར་རང་གི་འདུག་ཆགས་བསྡད་དུས་ཙམ་པ་ཨ་ནི་དེའི་ཐོག་ནས་ད་ལས་འགན་ཆེན་པོ་ཡང་རེད་ལ། ད་ག་ནང་བཞིན་ཡང་ཐུགས་རུ་ཡང་ཆེན་པོ་འདུག་གནང་བསྡད་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ད་ཅིག་ཞེ་པོ་ཅིག་གི་ཅིག་ག་རེ་ཟེར་དགོས་རེད། ཐོག་མ་ཉིད་ནས་སོ་སོ་ལ་ཡ་དེ་འདྲའི་འཛིན་སྐྱོང་བྱེད་ཡས་ཀྱི་དམིགས་ཡུལ་དང་ལངས་ཕྱོགས་དང་བསམ་བློ་དེ་འདྲའི་ཡོད་མ་རེད་དེ། ཡིན་ནའི་ད་ལས་རིམ་བརྒྱུད་བྱས་འདུག་སེ་ཡོང་དུས་ཙམ་པ་ད་ཁོ་འགན་འཁྱེར་ཡས་ཀྱི་དུས་ཚོད་ཞིག་སླེབས་པ་སོང་ཙང་ཨ་ནི་འགན་འདི་མི་འདུག་སེ་བྱས་བྱས་ཡིད་ཆེས་བློ་འགེལ་གྱི་ཐོག་ནས་ཐུགས་རེ་གནང་དུས་ཙམ་པ་མེད་ལབ་དང་མ་ཞུས་པའི་ཐོག་ནས་ཨ་ནི་འགན་འཁུར་ཡས་འདུག་སེ་བྱ་དུས་ཙམ་པ་ད་གནས་སྟངས་འདིའི་ཐོག་ནས་ང་ཚོ་གཉིས་འདུག་སེ་ད་འགན་རུ་ཞིག་འདུག་སེ་འཁྱེར་ཏེ་ཡོད་ཡས་ཀྱི་ད་འགོ་ཚུགས་པ་རེ་ཞིག་རེད། ལགས་རེད། ཐོག་མ་དེ། གང་གིས་ཐུགས་རྗེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤོང་བའི་མཚན། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། གསན་གསན་པ་ཚང་མ་བཀྲ་ཤིས་བདེ་ལེགས། ད་སྤྱིར་བཏང་ཚོགས་པ་ག་རེ་ཡིན་ནའི་རེད། སློབ་གྲྭ་ཡིན་ནའི་རེད། གཅིག་གི་ཚོང་འབྲེལ་ཡིན་ན་ག་རེ་ཡིན་པ་ཡིན་ན་ཁོ་དེ་ཡ་གཅིག་ཁོ་དམིགས་ཡུལ་གཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། སྔོན་མ་མི་ནས་གཅིག་གསོ་ཕྲུག་བྱས་ནས་ཆེན་པོ་ཆགས་བྱས་ཁོ་ནང་ལ་གཅིག་དེ་བྱས་ལས་ཀ་ག་བ་ཡིན་ན་ཅིག་སློབ་སྦྱོང་བྱས་ཅིག་ཡང་ནང་ལ་ཚུར་ཡོང་དགོས་ཡ་གི་ཁོ་ལས་ཀ་ཅིག་འགྲིག་ཡོད་རེད་པ། དགོས་མེད་སུ་ཡིན་ན་ཅིག་སེམས་ཁུར་བ་མེད། ནང་སོ་སོ་ཕ་མ་སྤུན་ཀྱག་ད་ག་རེ་ཡིན་པ་ཡིན་ན་དེ་འདྲའི་ནང་བཞིན་གྱི་ད་དེ་གཅིག་པ་རེད་བསམ་གྱི་འདུག་འདི་ཡིན་དུས་ད་ལྟ་དེ་ད་གཙོ་འཛིན་མཆོག་ནས་གསུངས་པ་ནང་བཞིན་རེད། ང་ཚོ་ཆུང་དུས་ག་ནས་དུས་སུ་གསོ་སྐྱོང་བྱས། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྒོས་ད་ལྟ་ཨ་མ་ལགས་རེད། དེ་མེད་པའི་གི་དགེ་བའི་བཤེས་གཉེན་མང་པོ་ཅིག་གིས་ད་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་བྱས། ད་ལྟ་ང་ཚོ་ཅིག་ཧྲ་ཏག་ཏག་ཅིག་ཆགས་ཡོད་རེད། ད་ལྟ་རྒན་ལགས་ནས་བྱས་ཙང་འདི་དང་འདི་འདྲ་བའི་མང་པོ་ཡོད་རེད། མཐའ་མ་དེ་ད་ཁ་སང་གསུངས་སོང་། ད་ལྟ་ང་རང་ཚོ་དེ་འཛིན་སྐྱོང་སྤེལ་རྒྱ་ཚོགས་འདུ་དེ་སྐབས་ལ་ནི་གཙོ་འཛིན་བགྲེས་པས་ག་རེ་གསུངས་སོང་ཞུས་པ་ཡིན་ན། ད་ང་ཚོ་སྐོར་ར་གང་ཚང་འདུག་སེ་ཐེབས་པ་རེད་ཟེར་དུས་ཙམ་པ་ཡ་གསལ་སྟོན་བྱས། ད་སྤུ་གུ་མ་སོ་ནས་ད་ཆེན་པོ་ཆགས། ཨ་ནི་སོ་སོ་ནང་ལ་སླེབས་བྱས་ཨ་ནི་ལས་ཀ་ཆུང་གཅིག་ཡོད་རེད་པ། ད་ལས་ཀ་གཞན་དག་དེ་ཡང་འགན་དེ་འཁྱེར་བའི་གི་གདེང་སྤོབས་སླེབས་བྱས་བྱས་ཚང་མས་ཡིད་ཆེས་བྱས་བྱས་ད་འཛིན་སྐྱོང་གི་ད་ངས་དེ་ལ་ལས་ཀ་བྱེད་ཡས་ཀྱི་དེ་འདྲ་སླེབས་སོང་ཟེར་དུས་ང་རང་ཡང་ཚོར་བ་དེ་ག་རེ་བརྩིས་ཟེར་ན། སྔོན་མ་ནས་ལས་ཀ་བྱེད་ཀྱི་ཡོད་རེད། ལོ་35ལས་ཀ་བྱེད་བསྡད་པ་རེད་པ། ནང་བཞིན་འདུག་བྱས་བྱས་ད་དགེ་རྒན་དང་འཛིན་སྐྱོང་སློབ་སྤྱི་དང་སོགས་པ་གི་ད་ཡིན་ནའི་ད་ལྟ་འགན་ཆེན་པོ་ཅིག་འདུག་སེ་འཁྱེར་ཡོང་དུས་ད་དེ་སྤོབས་པ་ཅིག་དང་དགའ་ཚོར་ཆེན་པོ་ཅིག་འདུག་ད་ཡིན་པ་ཡིན་ནའི་ལྗིད་ཁོག་ཆེན་པོ་འདྲ་པོ་ཅིག་གལ་ཏེ་ཚང་མས་རེ་བ་ཅིག་བརྒྱབ་ཡོང་གི་འདུག་བ། ད་རེ་བ་བརྒྱབ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་ལྗིད་ཁོག་ཆེན་པོ་ཅིག་རེད། འགན་ཆེན་པོ་ཅིག་རེད། ད་དེ་ཡིན་དུས་ཙམ་པ་འདི་འདྲའི་ལྗིད་ཁོག་འདི་ཨ་ནི་སེམས་པའི་ནང་བསམ་བཞིན་དུ་ད་ཡིན་པ་ཡིན་ནའི་སོ་སོ་ཧུར་ཐག་བྱེད་ཀྱི་ཡིན། ད་སྤྱི་སྙོམས་ལས་ཅིག་རེད། ང་ཚོ་ཚང་མས་ཧ་རུ་བ་རུ་བྱེད་ཡས་རེད། ཁོ་དེ་འདྲ་ཡིན་དུས་ཧུར་ཐག་བྱེད་ཀྱི་ཡིན་ཟེར་བའི་གི་འདི་འདུན་པ་ཤུགས་ཆེན་པོ་ཅིག་བྱས། དགའ་ཚོར་ཡས་ཅིག་རྗེས་སུ་སྤོབས་པ་བྱས་ཡོད་པ་བྱས། དངོས་གནས་རང་འདི་འདྲས་ཅིག་འདི་རེད་ཤག་ལགས་སེ། ཨ་ནི་རྒན་ལགས་སྐུ་ཉིད་ལྟ་བུ་ཆ་མཚོན་པ་ན་ད་ད་ལྟ་འཛིན་སྐྱོང་གི་ཕྱག་ལས་དེ་དང་ད་ཅིག་ད་ལྟ་བར་ལ་གནང་བཞག་པའི་གི་ད་ཅིག་སློབ་ཁྲིད་བྱེད་པའི་གི་ཕྱག་ལས་བྱུང་བ་རེད་བ། དེ་གཉིས་ནང་ནས་ག་རེ་དགའ་མོས་ཆེ་གནང་གི་ན། ད་དགའ་མོས་དེའི་བསམ་བློ་ཁོ་རང་བཏང་ཡ་བྱུང་མ་སོང་། དྲང་པོ་ཞུ་བར་དེ་འདྲའི་བསམ་བློ་འཁོར་གྱི་མི་འདུག་ད་ག་རེ་རེད་འདུག་ལབ་ན། ཚོར་བ་སྐྱིད་པོ་ཞེ་པོ་ཅིག་དགེ་རྒན་བྱེད་པའི་སྐབས་སུ་ད་ང་ཡག་མང་ཡ་དེ་ལ་ང་དེ་ཚོགས་འདུ་ངས་བྱེད་ཐུབ་ས་མ་རེད། ཁོ་ར་ཁོ་ར་སྐབས་དང་དུས་བབ་དང་གནས་སྟངས་འདྲ་མི་འདྲ་ཅིག་ལྟ་དགོས་རེད་བ་ནི། ཡིན་ནའི་འདིའི་སྐབས་ལ་ད་སོ་སོ་རང་ཕ་གིའི་དངོས་ཡོད་གནས་ཚུལ་འཛིན་གྲྭའི་ནང་ཕྱིན་བྱས་ཕྲུ་གུ་ཁམས་དང་མོས་པ་རེ་རེ་ལ་བལྟས་བྱས་བྱས་ཨ་ནི་སོ་སོ་དེབ་མང་པོ་ཅིག་ད་གའི་ཐོག་ལ་ཀློག་དེ་བྱེད་དུས། ད་ང་རང་ཅིག་ད་དབྱིན་ཡིག་ནང་ནས་ཞུ་ད་ག་རེ་ང་རའི་ད་ལས་འགན་གྱི་ཆ་ནས་ད་འཛིན་སྐྱོང་རེད། དེ་ནང་ལོགས་ནས་ད་དགེ་རྒན་རང་ད་དེ་འདྲས་བྱེད་དུས་ད་ཡག་ག་སྡུག་ག་མེད་པ་ནས་དེའི་སྐབས་སུ་ཚོར་བ་ཅིག་ཁོ་སྐྱིད་པོ་རང་ཞིག་འདུག་ད་ཡང་འཛིན་སྐྱོང་འདི་བྱེད་དུས་ཙམ་པ་འགན་ཅིག་ཡོད་རེད། སྔས་མ་ད་དཔེར་ན་དཔེ་ཞུས་པ་ཡིན་ན་ད་ངས་དཔེ་བཞག་ན་ཡག་གི་རེད། ང་སེ་ལ་ཀུའི་ལ་འཛིན་སྐྱོང་དང་པོ་འདི་བྱེད་དུས་ཙམ་པ་ཡ་སློབ་སྤྱི་ཡས་རེད། ངེས་སྟོན་པ་ཡང་རེད། ད་ཚང་མ་ཅིག་བྱེད་དགོས་ཀྱི་རེད་བ། དེ་དུས་ད་མ་ཨ་ཕོ་གི་ལས་ཀ་ད་ཅིག་གོ་མང་པོ་ཅིག་ཡོད་རེད་བ། ད་ཨ་ལས་ཀྱི་ལས་ཀ་སོགས་ལ་དེ་འདྲས་ད་ཕྱི་ལོགས་མང་པོ་བྱེད་དུས་ལས་ཀ་དེ་སྔས་མ་ཉམས་མྱོང་ཁྱོན་ནས་མེད་དེ་དཀའ་ལས་ཞེ་པོ་བྱུང་། དེ་དུས་ཙམ་པ་ཨ་ཙི་ད་དེ་དེ་འདྲས་བྱས་པ་ལ་ང་ཉམས་མྱོང་ཡང་མེད། ཕ་གི་དེ་བྱེད་དུས་ད་དགེ་རྒན་རང་འཇགས་བྱེད་དགོས་མེད་ན་བསམ་བྱས་ང་ཐེངས་གཉིས་གསུམ་ཞིག་ངས་དགོངས་པ་ཞུས་པ་རེད། ང་དགེ་རྒན་རང་འཇགས་བྱེད་ཀྱི་ཡིན་ཟེར་བྱས་དགོངས་པ་ཞུས་བྱས། རིམ་པས་རིམ་པས་བྱས་བྱས་ཨ་ནི་ཕ་གིའི་དགེ་རྒན་མེད་པའི་སྐབས་སུ་སོ་སོ་དགེ་རྒན་བྱས་འདི་བྱེད་དུས། འདི་མཉམ་དུ་ཅིག་གི་ཁོ་བཏང་སྙོམས་ཀ་ཅིག་ཡོད་རེད་བ། འོ་འདི་བྱེད་དུས་ད་ལྟ་སྤྲོ་བ་དེ་ལ་ད་ཡི་གེ་གང་ལ་བསྡད་པ་ཡིན་པ་ན་ནུས་པ་དེ་བྱས་དེ་ཆེ་འདུག་བསམ་བྱས་བྱས་བྱས་ཁོ་ར་ཁོ་ར་ད་དེ་ཡག་ག་སྡུག་ག་དེ་འདྲ་སྐད་ཆ་མི་འདུག་གཉིས་ཆ་ལ་ཚོར་བ་ཁག་ཁག་རེད་ཤག་ཐོག་མའི་གི་ད་སོ་སོའི་ལས་ཀ་འགོ་བཙུགས་ཡ་འདྲ་བོ་དེ་ཡིན་པ་ཡིན་ན་སོ་སོ་དམིགས་ཡུལ་དེ་ཅིག་ག་རེ་ཟེར་རེད། དགེ་རྒན་གྱི་དམིགས་ཡུལ་རང་ཡོད། འདིའི་བརྒྱུད་རིམ་བྱས་བྱས་དགེ་རྒན་ལས་ཀ་འགོ་བཙུགས་དུས་ཙམ་པ་དགེ་རྒན་འདི་དཔེ་སྐྱིད་པོ་བྱུང་། ཉམས་མྱོང་ཆེན་པོ་བྱུང་། ལྷག་པར་དུ་ཡང་ང་ལས་ཀ་ཐོག་མར་འགོ་བཙུགས་པའི་སྐབས་ལ་ཡང་འགོ་བཙུགས་ས་དེ་ག་དེ་ཅིག་རྒྱ་ཇུའི་ནང་ལ་ཡང་ཨ་ནི་བོད་ནས་སླེབས་མཁན་མང་པོ་ཡོད་རེད། ད་དེ་ཡིན་ལ། ད་ནང་བཞིན་ཡང་འབྲུག་ནས་གནས་ཚུལ་ལྷག་བྱས་ཡོང་མཁན་མང་པོ་ཡོད་རེད་བ། དེ་ཚོའི་གི་གྲས་དེ་ཡིན་དུས་ཙམ་པ་དཔེ་ཕྲུ་གུ་ཆུང་ཆུང་རང་མ་རེད་བ། ཨ་ནི་དེའི་ཐོག་ནས་ཨ་ནི་དམིགས་བསལ་གྱི་ཅིག་ག་རེ་ཟེར་རེད། སོ་སོའི་ལོ་ག་ལ་གང་འཚམ་གཞོན་པོ་རེ་བྱིན་དུས་སྐྱིད་པོ་དཔེ་བྱུང་། ད་ཡིན་ན་ཡང་དུས་ཚོད་ཀྱི་འགྱུར་བའི་དབང་གིས་ཨ་ནི་མི་གཙོ་བོ་ཨ་མ་ལགས་རེད། ད་ནང་བཞིན་འཛིན་སྐྱོང་ཚོ་གི་ངོས་ནས་ཐུགས་རེ་གནང་བྱེད་དུས་ཙམ་པ་ད་ལས་དོན་གྱི་ཐོག་ནས་སོ་སོའི་གི་ཅིག་ག་རེ་ཟེར་རེད། འཇོན་ཐང་ལོ་ཅིག་ཡོད་པ་ཡིན་ན་ཨ་ནི་མི་འཛིན་སྐྱོང་ནང་ལ་ཡང་གོ་སྐབས་དེ་ཆེན་པོ་འདུག་བ། ཉོབ་ཆེན་པོ་འདུག་བ། གལ་ཏེ་ཁྱེད་རང་ང་ལ་དྲི་བ་དེ་གདམ་སྒྲུག་རྒྱབ་ཟེར་ལབ་ཡིན་ན་ང་དགེ་རྒན་རང་བྱེད་ས་རེད། ཡིན་ན་ཡང་ད་གོ་དུས་ཀྱི་འགྲོ་སྟངས་དང་ད་ནང་བཞིན་ཁྱིམ་སྡེ་གི་དམིགས་ཡུལ་གཞི་བཟུང་གི་ད་ང་རང་ཚོ་བུ་ཕྲུག་ཁྱིམ་སྡེའི་དམིགས་ཡུལ་གཞི་བཟུང་གི་ཐོག་ནས་ཨ་ནི་ཐོག་ནས་བྱས་ཡོང་དུས་ཙམ་པ་ཨ་ནི་ད་ལྟ་དགོས་མཁོ་འདྲ་བོ་དེ་ད་འཛིན་སྐྱོང་ནང་ལ་ཡ་འདུག་སེ་ཐུགས་རེ་གནང་དུས་ཨ་ནི་ཁོ་ཁྱད་པར་ཞིག་མཐོང་གི་མེད། རྩ་བའི་དམིགས་ཡུལ་འདྲ་བོ་དེ་གཅིག་པ་རང་ཡིན་པའི་ཐོག་ནས་ཨ་ནི་ད་ག་རང་སྒང་ལ་ཡ་ཁྱད་པར་ཞིག་གི་མི་འདུག་བསམ་བསམ་དྲན་གྱི་ཨང་། ཨ་ནི་རྒན་ལགས་ད་ཅིག་རྒན་ལགས་རྣམ་པ་གཉིས་ལྟ་བུ་ཆ་མཚོན་པ་ན་ད་དགེ་རྒན་གྱི་ཕྱག་ལས་གནང་བའི་སྐབས་སུ་སློབ་ཁྲིད་གནང་སྟངས་དང་སློབ་ཁྲིད་ཐབས་ལམ་དང་དེ་གས་དང་འབྲེལ་བྱས་ནས་དགེ་རྒན་ཚང་མ་གིས་མིག་ལྟོས་བྱེད་ས་ཅིག་དང་ད་ག་ནང་བཞིན་ཡང་ཅིག་སློབ་ཕྲུག་ཚང་མ་གིས་དགའ་མོས་ཆེན་པོ་གནང་ས་གི་ཅིག་ཆགས་བསྡད་ཡོད་རེད་བ་ལགས། དེ་ནས་འདུག་སྐབས་སུ་ད་རྒན་ལགས་རྣམ་པ་གཉིས་ལྟ་བུ་དགེ་རྒན་གྱི་ཕྱག་ལས་ནས་འདུག་སེ་འཛིན་སྐྱོང་ལ་ཕེབས་པ་དེ་གིས་ཡང་སློབ་ཕྲུག་བྱིངས་ལ་ཡང་གྱོང་གུན་རག་པ་ཅིག་ངོས་འཛིན་གནང་མིན་ན། སོ་སོ་ལ་ཡ་གང་ཡོད་པ་དེ་ཨ་ནི་དངོས་གནས་ལྷག་བསམ་གཡོ་མེད་ཀྱི་ཐོག་ནས་ད་མཉམ་དུ་ལས་ཀ་བྱས་པ་རེད་བ། དེ་མ་གཏོགས་ཅིག་ཡང་དགེ་རྒན་པའི་མཚན་ལྡན་ཞེ་པོ་དེ་འདྲས་དང་ཨ་ནི་མིག་དཔེ་ཞེ་པོ་ལྟ་ཡོད་དེ་ནི་ང་ཞེ་དྲག་ཞེ་དྲག་དེ་ཅིག་ག་རེ་ཟེར་ང་རང་ངོས་འཛིན་ཟེར་མཁན་བྱེད་ཀྱི་མེད་རེད་བ། གང་ཐུབ་ཅིག་ཕན་ཐོགས་བཞག་པ་དེ། ད་སོ་སོ་གི་འོག་ལ་ཡ་འཚར་ལོངས་བྱེད་མཁན་གྱི་སློབ་ཟུར་དེ་ཚོ་དང་ཨ་ནི་ད་ག་ནང་བཞིན་ད་ལྟ་ཕྱག་ལས་གནང་བཞིན་པ་དང་དེ་ཚོའི་གི་ད་གཟིགས་ཕྱོགས་ག་ཡང་ཡིན་པ་དེ་རང་རེད་མ་གཏོགས་དེ་ལས་ལྷག་ཅིག་ང་ཚོ་ལ་གི་ཞུ་ཡ་མེད་རེད་བ་ཅིག་དེ་ག་ནང་བཞིན་གྱི་ཡང་ང་ཚོའི་གི་བརྒྱུད་རིམ་འདིའི་ཐོག་ནས་ད་ཐོག་མའི་ཐོག་ནས་དགེ་རྒན་རེད། འདི་ནས་བར་དུ་ད་ལྟ་ང་ཚོ་འཛིན་སྐྱོང་བྱེད་དུས་ཙམ་པ་ཨ་ནི་ཅིག་ང་ལྟ་བུ་ཅིག་དགེ་རྒན་གྱི་ལས་རིམ་ནས་འཛིན་སྐྱོང་གི་ལས་རིམ་ཕྱིན་པ་དེ་གིས་ཨ་ནི་སློབ་ཕྲུག་བྱིངས་ལ་ཡ་གྱོང་གུན་རག་བཞག་པ་ཅིག་ངས་ཁྱོན་ནས་ངོས་འཛིན་བྱེད་ཀྱི་མེད། ག་རེ་ཟེར་ན་ད་ལྟ་ཡོད་བསྡད་པ་དང་དེའི་སྔོན་དུ་ཡིན་པ་ཡིན་ན་རེད། ད་ལྟ་ཡོད་ད་ལྷག་པར་དུ་ད་ལྟ་ཡོད་བསྡད་པ་དེ་ཚོ་དེ་ག་ཚང་མ་དངོས་གནས་དེང་དུས་དང་འཚམས་པའི་གི་ཨ་ནི་ཤེས་བྱ་ཡོན་ཏན་དང་རིག་གནས་གང་ཅིའི་ཐོག་ལས་ ང་ལས་དྲག་ག་རེད་མ་གཏོགས་ཅིག་ང་ལས་ཞན་པ་དེ་འདྲ་ཕལ་ཆེར་ཡོད་མ་རེད་བསམ་གྱི་ཡོད་རེད་བ། ད་ག་ནང་བཞིན་ཀུན་སློང་འཁྱེར་སྟངས་ཀྱི་ཐོག་ནས་ཡིན་ནའི་ནི་ད་མི་ཚང་མ་ནས་ཞུ་གཏུག་མ་རེད་བ། མང་ཆེ་བའི་ཀུན་སློང་འཁྱེར་སྟངས་དེ་དངོས་གནས་དྲང་གནས་ལྷག་བསམ་སེམས་ཤུགས་ཡོད་མཁན་ཤ་སྟག་རེད། ད་ག་ནང་བཞིན་གྱི་ད་དེང་སང་གི་དུས་ཚོད་ཀྱི་འགྱུར་བའི་ཐོག་ནས་རེད། ཨ་ནི་སྤུ་གུ་ཚོ་རེད། ད་ག་ནང་བཞིན་ཁོར་ཡུག་རེད། གང་ཅིའི་ཐོག་ནས་འགྱུར་བ་དེ་ཨ་ནི་བརྒྱ་ཕྲག་21དང་མཐུན་པ་ཡིན་པ་ཙང་། ཨ་ནི་ཁོ་རང་ཚོ་གི་གནང་ཕྱོགས་དང་དེ་ཚོ་ཡིན་ནའི་དེ་དང་མཐུན་པ་ཞིག་འགྲོ་ཐུབ་དུས་ཙམ་པ་ངས་ནི་སྤུ་གུ་ཚོ་ལ་ཡ་ད་ད་ལྟ་དངོས་གནས་གོ་སྐབས་བཟང་ང་ཡོད་ནི་མ་གཏོགས་ཅིག་དེ་གྱོང་གུད་ཆེན་པོ་ཅིག་ལ་ངས་ངོས་འཛིན་ཞུ་མེད་ཞུ་ཡིན། ལགས་སོ། ད་ད་ལྟ་རྒན་ལགས་ལྟ་བུ་ཆ་མཚོན་པ་ན་སྤྱི་ཁྱབ་གཙོ་འཛིན་གྱི་ཐུགས་འགན་བཞེས་འདུག་ར་ལ། དེ་ནས་འདུག་ག་སུ་ད་རྒན་འབྲུག་ཚེ་རིང་ལགས་འདུག་བྱས་ནས་སེ་ལ་ཀུའི་ནས་ཚུར་ཕེབས་ར་ལ། ད་རྒན་ལགས་ལྟ་བུ་ཆ་མཚོན་པ་ན་སེ་ལ་ཀུའི་ནང་ལོགས་ལ་ཡ་ད་ཚུར་ཡོང་བའི་སྐབས་སུ་ནས་ད་ད་ལྟ་བར་དུ་ལ་ཡ་ད་སྤུ་གུ་མང་པོ་གིས་བཀའ་མོལ་ཆེན་པོ་གནང་བསྡད་ས། ད་རྒན་ལགས་ཀྱི་སློབ་ཁྲིད་ཐབས་ལམ་དེ་དཔེ་མི་སྲིད་ཡོད་རེད་གསུངས་དེ་མང་པོ་ཞིག་ཡོང་བསྡད་ཀྱི་འདུག་དེ་ནས་འདུག་སེ་ད་སེ་ལ་ཀུའི་གི་ད་ད་ལྟའི་གནས་བབ་དེ་རྒན་ལགས་ག་འདྲ་འདྲ་བོ་ཆགས་ཀྱི་རེད། ད་ད་ལྟ་བར་དུ་དངོས་གནས་རྒན་བསྟན་འཛིན་ཚེ་ལེགས་ལགས་དང་རྣམ་པ་ཚོ་གསུངས། རྒན་འབྲུག་ཚེ་རིང་ལགས་གསུངས་བསྡད་རེད་བ། དངོས་གནས་ད་གིན་གོང་དུ་ཁོ་རང་གསུངས་པ་ནང་བཞིན་རེད། དངོས་གནས་དྲང་གནས་ད་གང་ལྟར་ལུས་སེམས་གཉིས་ཀ་ཐོག་ནས་བཀྲབས་ཡོད་རེད། ཞེ་པོ་བཀྲབས་ཡོད་རེད། བཀྲབས་པ་ནང་བཞིན་གྱི་ཐོག་མ་ནས་མ་གཞི་ཁོ་རང་སློབ་གྲྭ་ཡོད་དུས་ནས་དངོས་གནས་དྲང་གནས་སློབ་ཕྲུག་འདྲ་འདྲ་ནང་ནས་མ་འདྲ་གཅིག་རེད། དེ་ནང་བཞིན་གྱི་དེ་ལ་བབས་པའི་གི་ཨ་ནི་ད་ལས་སྣེ་མང་པོའི་ཐོག་ནས་ད་བོད་ཀྱི་སེ་ལ་ཀུའི་གི་གནས་སྟངས་ད་ད་ལྟ་བར་དུ་གང་བྱུང་བཞག་པ་དེ་གཙོ་བོ་ད་མི་སྐྱབས་མགོན་རིན་པོ་ཆེ་དོན་གྱི་བདག་པོ་ཡིན་དེ་ཡིན། དེ་ག་ནང་བཞིན་གྱི་ཨ་ནི་ལྷ་ལྕམ་སྐུ་ཞབས་རེད། ཨ་ནི་བོད་ཕྲུག་ཁྱིམ་སྡེ་གི་སྤྱི་ཡོངས་ཀྱི་ག་རེ་ཟེར་ལམ་སྟོན་འོག་ལ་ཡ་ཨ་ནི་རྒན་ལགས་ཀྱིས་ཐོག་མར་ད་སློབ་གྲྭ་འགོ་བཙུགས་པ་ནས་བྱས་ནས་རེད་བ། ད་ག་ད་ས་ཐོག་ནས་མཚོན་པའི་གི་ད་ད་ལྟ་བར་དུ་གང་ཡོང་འདི་རྒན་ལགས་སྣེ་ཁྲིད་པའི་གི་ཐོག་ནས་ད་བྱུང་བཞག་པ་ཞིག་རེད་བ། ད་ད་ལྟ་རྒན་ལགས་ཚུར་ཤེས་ཡོན་གྱི་འདི་ནང་ལ་ཕེབས་དུས་ཙམ་པ་ད་གིན་གོང་དུ་གསུངས་པ་ནང་བཞིན་ད་སེ་ལ་ཀུའི་ཙམ་མ་རེད། ད་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཡོད་དོ་ཅོག་སྒང་ལ་ཡང་ཤེས་ཡོན་གྱི་ཐོག་ལ་ཡང་འགན་འཁྱེར་ཡོད་དུས་ཙམ་པ་ཏན་ཏན་དེའི་ཉམས་མྱོང་གཙོ་བོར་བྱས་པའི་ཐོག་ནས་ཏན་ཏན་གྱི་ཤེས་བྱའི་གི་གནས་ལ་ཡང་གོམ་པ་དང་ཐོས་པ་ཅིག་རྒྱབ་ཐུབ་ཀྱི་རེད་བསམ་པའི་ང་རང་ཡིད་ཆེས་བརྟན་པོ་ཡོད། ད་ནང་བཞིན་ཡང་མ་གིའི་སེ་ལ་ཀུའི་གི་ད་འཛིན་སྐྱོང་གི་དངོས་སུ་སློབ་གྲྭ་རང་ལ་ཡང་འཛིན་སྐྱོང་འདི་རྒན་ལགས་འཇུག་གི་མེད་ན་ཡང་ད་ལྟ་རྒན་ལགས་གཟིགས་རྟོག་གནང་དགོས་ཡ་གི་ཁྱབ་ཁོངས་སློབ་གྲྭ་ད་ག་རང་ཡིན་པའི་ཆ་ནས་ངས་ནི་ཏན་ཏན་ཨ་ནི་ཞེ་པོ་ཅིག་མ་ཉམས་རྒུད་འགྲོ་གི་རེད་བསམ་གྱི་མེད་རེད་བ། ག་རེ་ཟེར་ན་ད་ལྟ་ང་ཚོའི་རྒན་ལགས་ཚབ་ལ་ཡང་བཀོད་སྒྲིག་བྱས་དེ་ཡང་ད་ཐོག་མའི་ཐོག་ནས་ཅིག་ག་རེ་ཟེར་རེད། དགེ་རྒན་ལོ་མང་པོ་བྱས་པ་རེད། ད་ག་ནང་བཞིན་སེ་ལ་ཀུའི་རང་ལ་ཡང་རྒྱལ་གཅེས་ཕྱག་ལས་གནང་བྱས་ཉམས་མྱོང་དང་རྒན་ལགས་སྐུ་ཉིད་ཟུང་འབྲེལ་ཐོག་ནས་གནང་བ་སོང་ཙང་དེའི་ཐོག་ནས་ནི་ཞེ་པོ་ཅིག་མ་སློབ་གྲྭ་མ་ཅིག་ཉམས་འགྲོ་ཡ་དེ་འདྲ་ད་ང་ཚོ་ཡོང་གི་མ་རེད་བསམ་བསམ་དྲན་གྱི་ཡོད་རེད་བ། གཅིག་ནས་དེ་ཡིན། གཉིས་ནས་ཡང་མཚམས་མཚམས་དེ་འདྲ་ཡོང་གི་ད་ང་ཚོ་ལོ་མང་པོ་ཅིག་ས་གནས་གཅིག་ལ་ཡང་ལས་ཀ་མང་པོ་བྱེད་དུས་ཙམ་པ་ཡང་ནུས་པ་ག་ཚོད་ཐོན་པ་དེ་ཁོ་སྟོན་ཡའི་གོ་སྐབས་མང་ང་རག་ཡོད་རེད། ག་རེ་ནས་བྱུང་རེད། ཡང་གསར་པ་ཞིག་སླེབས་དུས་མང་ཆེ་གི་བསམ་བློའི་ནང་ད་འདི་ག་འདྲ་འདྲ་བྱས་འདི་མེད་ན་ལས་ཀ་དེ་ཡོང་གི་མ་རེད་ཟེར་ཡ་ཡོད་རེད་བ། དེ་ཚོ་རྒན་ལགས་ལ་ཕལ་ཆེར་ཡོད་རྒྱུ་མ་རེད། ང་རང་བྱས་ན་ང་དེ་བསམ་བློ་མེད། མི་སུ་ལ་གོ་སྐབས་རག་གི་ཡོད་ནའི་གོ་སྐབས་དེ་སོ་སོ་སོའི་གོ་སྐབས་དེ་ལ་བསྟུན་བྱས་བྱས་ནུས་པ་གང་ཡོང་ཅིག་སྟོན་ཡས་ཀྱི་དེ་ཡོད་རེད་མ་གཏོགས་ཅིག་གི་དེ་རྦད་དེ་ལམ་སང་ཅིག་ལ་ཡ་ཅིག་མར་ཟག་པའི་དེ་འདྲ་ངས་ངོས་འཛིན་ཞུ་གི་མེད། ལགས། ཨ་ནི་རྒན་ལགས་ལ་ཡིན། རྒན་ལགས་ད་འདུག་སེ་ཕར་སེ་ལ་ཀུའི་ནས་ཚུར་འདུག་སེ་ཆིབས་བསྒྱུར་གནང་རོགས་ལ། ཆིབས་བསྒྱུར་གནང་སྐབས་སུ་སེ་ལ་ཀུའི་སློབ་མ་ཚོ་དང་ད་དགེ་རྒན་ཚོའི་གི་ངོས་ནས་ཡང་དགོངས་ཚུལ་འདྲ་བོ་ཅིག་ག་རེ་ཡོད་པ་ན་ཡང་ཅིག་ཁོང་རྣམ་པ་ཚོས་གི་རྒན་ལགས་བཞུགས་རོགས་གནང་དང་ལབ་ནས་ཅིག་འབོད་སྐུལ་གནང་བ་དེ་འདྲ་བྱུང་ཡོད་ན། ཨོ་ད་ཕ་ནས་དེ་འདྲས་བཞུགས་རོགས་གནང་ཟེར་ད་དེ་འདྲས་ཅིག་ད་སྒེར་གྱི་ཐོག་ནས་ད་སྐད་ཆ་བཤད་ཡིན་དུས་ཡང་ཕངས་པོ་འདུག་འདི་འདུག་དེ་འདྲས་ཅིག་ངས་ད་མང་པོ་བྱུང་སོང་། སློབ་ཕྲུག་ཚོ་ནས་ད་ང་ཚོ་སླེབས་པ་ད་ག་དཔེར་ན་གསར་པ་ཚོ་ཡིན་ནའི་རེད། དེ་འདྲས་སླེབས་པ་ད་ཡང་ཁྱེད་འགྲོ་གི་འདུག་ཟེར་ད་མཚན་སྨད་འདྲ་བོ་བྱས་དེ་འདྲས་ཅིག་བྱས་གསུང་མཁན་དེ་འདྲས་འདུག་ད་ལྟ་དེ་གནད་འགག་ག་རེ་ཆགས་འདུག་ཟེར་ན་ད་ཅི་གོང་དུ་ད་ལྟ་བཀའ་འདྲི་ཞུས་སོང་། ད་ལྟ་དེ་གཙོ་འཛིན་ཤོག་དགེ་རྒན་ཕ་གིའི་སོ་སོ་དགེ་རྒན་བྱས་ནས་ཐུག་ཤོག་འདི་ལ་ངས་ཐུགས་ཅིག་བྱས་ན་འདི་གནད་འགག་འདུག་ང་ཚོས་ཤེས་ཡོན་དངོས་གནས་སྤྲད་དེ་ང་ཚོས་ད་དཔེར་ན་ག་རེ་བརྩི་གི་རེད་ཟེར་ན་ཆོས་ཕྱོགས་ཙམ་ལས་མ་རེད། ད་ལྟ་མི་ཚང་མའི་གི་ནང་ལོགས་ལ་ཨ་ནི་ཅིག་གོ་ནུས་པ་ཅིག་ཡོད་པ་ཅིག་ད་ཆོས་ཕྱོགས་བྱས་ན་རྒྱུ་བདེ་གཤེགས་སྙིང་པོ་ལ་སོགས་པ་མང་པོ་ཡོད་རེད་བ། འདི་ཅིག་ཡོད་རེད་ནུས་པ་དེ། ད་ང་རང་ཚོ་དགེ་རྒན་རེད། ཕ་མ་རེད། ཚང་མའི་གི་ལས་འགན་དེ་འཛིན་སྐྱོང་རེད། ཚང་མའི་ལས་འགན་དེ་ང་ཚོ་ཁོང་ཚོ་དཀའ་ངལ་སེལ་ཐབས་བྱེད་སེལ་དགོས་ད་རེད་བ། མིན་ཡིན་ན་གཙོ་བོ་དེ་མ་རེད། གཙོ་བོ་དེ་ག་རེ་ཞུས་པ་ཡིན་ན། སློབ་ཕྲུག་རེད། ལས་བྱེད་རེད། སུ་འདྲ་འདི་ནང་ལོགས་ལ་སོ་སོ་གི་གཟུངས་གཞུག་ནུས་པ་ལྡན་པ་འདི་ཡོད་རེད། ཡིན་ནའི་ད་ཁོ་ཁོ་ཚོ་འདི་གོམས་གཤིས་མང་པོ་ཅིག་འཕྲད་པའི་འདི་ཁ་བཀབ་བཞག་པ་ཅིག་དུམ་རེད་བ། ཅིག་ནུས་པ་འདི་མ་གཏོགས་ནེམ་འདི་གོམས་གཤིས་ཞན་པའི་གི་རྐྱེན་པས་གི། བྱས་ཙང་ཁོ་རང་ཚོ་ལ་ག་རེ་བྱས་ན་ཁོར་ཡུག་བསྐྲུན་བྱས་ཁོ་རང་ཚོ་གི་ནང་ལོགས་ལ་ཨ་ནི་སོ་སོ་རང་གི་ནུས་པ་འདི་ སྐྱེད་སྲིང་བྱས་བྱས་བྱས་ཁ་ཚད་བྱས་ཨ་ནི་སོ་སོའི་དཀའ་ངལ་སོ་སོས་སེལ་ཐབས་བྱས་དེ་རེད། བྱས་ཙང་ང་ཚོ་སློབ་སྤྱིའི་ཆ་ནས་རེད། འཛིན་སྐྱོང་ཆ་ནས་རེད། དགེ་རྒན་ཡིན་པ་དེ་གི་ཁྱད་པར་གང་ཡང་ཡོད་མ་རེད། ག་རེ་ལ་ད་དུང་ང་ཚོ་ཡར་ཡོང་བྱས་དགེ་རྒན་ཚོ་ལ་ཁོར་ཡུག་བསྐྲུན་བྱས་མི་གཅིག་གཉིས་ལ་སློབ་གྲྭ་འདི་ཡར་རྒྱས་འགྲོ་ཡ་བྱས་པ་ཡིན་ན་གནས་ཀྱི་མ་རེད། ག་རེ་ལབ་པ་ཡིན་ན་ད་ལྟའི་གི་སློབ་ཕྲུག་ཚང་མའི་ནང་ལོགས་ལ་ནུས་པ་ཡོད་པ་དེ་ཚང་མས་ཀྱི་ཅི་འདྲ་བྱས། འདི་ལ་གུས་ཞབས་སྤྲད་ཅིག་དང་ནོར་འཁྲུལ་ནས་སྦྱང་ཡས་བཟོ་འདྲ་དེ་འདྲ་དང་སོ་སོ་གི་ཁམས་དང་མོས་པ་འདྲ་མི་འདྲ་འགྲོ་ཡས་དེ་འདི་དེ་བྱེད་ཐུབ་ན་སུ་འདྲ་ཅིག་ཡིན་པ་ཡིན་ནའི་འདི་རེད་པ། དཔེར་ན་ང་རང་ཚོ་ད་ལྟ་འདི་འཛིན་སྐྱོང་ཆགས་པ་རེད། རྒན་ལགས་གཙོ་འཛིན་ཚར་བ་རེད། ང་ཤེས་ཡོན་འགན་འཛིན་ཚར་བ་རེད། སྔས་མ་གི་ལུགས་རྙིང་པ་ཅིག་གི་གཟུངས་གཞུག་འདི་ད་ཆུ་ཡོད་རེད་དེ། ཡིན་པ་ཡིན་ན་ད་དུས་རབས་21པའི་གི་ཡང་འདིའི་ནང་ལོགས་ལ་འགྲོ་ཡས་ཀྱི་དུས་ཚོད་འཇང་དགོས་རེད་པ། བྱས་ཙང་རིག་པ་ནང་པ་ཆེས་ལ་ཚེ་འདིར་མཁས་པ་མ་བྱུང་གི་སྐྱེ་བ་ཕྱི་མ་གཅེས་པོ་ཡིན། ནོར་རང་ཉིད་ལེན་པ་ཆགས་ཡོད་དུས་ཚང་མ་སྦྱང་དགོས་ཡ་རེད། ཨ་ནི་ངས་ག་དུས་ཡིན་ན་འགོ་ཁྲིད་བྱེད་དུས་ངའི་སེམས་པ་ནང་ག་དུས་ཡིན་ན་འདི་བཞག་གི་ཡོད། འགོ་ཁྲིད་དངོས་གནས་གནས་ཚད་ལྡན་པ་དེ་སྔས་མ་ཏའོ་ཡི་རེད་ག་རེ་རྒྱ་ནག་ཅིག་གིས་བཤད་ཡོད་རེད། འགོ་ཁྲིད་དེ་མེད་པའི་སྐབས་སུ་སློབ་གྲྭ་དེ་ཡིན་ན་རེད། ཚོགས་པ་ག་རེ་ཡིན་ནའི་མེད་པ་ནང་བཞིན་ཅིག་ཡོད་རེད་པ། ཧྲ་ཐག་ཐག་འགྲོ་དགོས་ན་འགོ་ཁྲིད་དེ་གིས་ཨ་ནི་ཡག་པོ་རེད། ཡག་ཡོད་རེད་ཟེར་ཅིག་ད་འགོ་ཁྲིད་དེ་ཕྱིན་པ་དང་ཕ་གིར་འབོ་ལུག་པ་ཡིན་ན་འགོ་ཁྲིད་དེ་འགྲིག་ཡོད་མ་རེད། འདི་ཡང་ངས་ཞུ་ཡས་དེ་འདི་ཡིན། བྱས་ཙང་སྣང་དག་ཡོད་མ་རེད། ཕྲུ་གུ་ཚོ་ཁོ་རང་ཚོ་སེམས་ཁྲལ་བྱས་ད་འདི་ད་ཅིག་ངུ་ཡས་ལ་སོགས་པ་ཚོར་བ་ད་འདི་འདྲ་གནང་སོང་། ཨ་ནི་ངས་ཐུགས་དེ་ད་ལྟ་རྒན་ལགས་གསུངས་སོང་རེད། སེམས་ཁྲལ་མ་བྱེད། ང་ཡས་དེ་ཅིག་རྒྱབ་ཀྱི་འདི་ཡོད་རེད། ཚང་མ་ཅིག་ཡོད་རེད། འདི་ལྟ་དུས་ཙམ་པ་ལ་ཁྱེད་རང་ཚོ་ཡིན་པ་རེད་པ་ཟེར་ཅིག་བྱས་ཨ་ནི་ལས་ཀ་དེ་མུ་མཐུད་བྱེད་ཅིག་དེ་ནང་ག་དུས་ནས་ང་ཚོ་ཅིག་ཡ་མ་འབྲེལ་བ་བྱེད་དགོས་ཟེར་དུས་ཝ་ཚབ་བརྒྱུད་བྱས་དེ་བྱེད་ཀྱི་ཡོད། ལགས་སོ་རྒན་ལགས། ཨ་ནི་ད་རྒན་ལགས་རྣམ་པ་གཉིས་ཆ་གཅིག་ཤེས་ཡོན་གྱི་ཐད་ལ་ཡ་ད་འདུག་ཐུགས་འགན་བཞེས་མཁན་གཅིག་དང་གཅིག་འཛིན་སྐྱོང་གི་ཐད་ལ་ཡ་ཐུགས་འགན་བཞེས་མཁན་འདུག་ག་སོ། ད་རྒན་ལགས་རྣམ་པ་གཉིས་ཀྱི་ཕྱག་ལས་འགོ་བཙུགས་ཚར་བ་རེད། དེ་ནས་འདུག་ག་སོ་ཕྱག་ལས་ནང་ལོགས་ནས་གནང་དགོས་གལ་ཆེ་ཤོས་འདྲ་བོ་ཅིག་ག་རེ་གཟིགས་ཀྱི་ཡོད་ན། ཨ་ནི་ད་ནང་བཞིན་ཅིག་ད་ད་ལྟ་གནང་ཟིན་པའི་གི་བཞག་བྱུང་བ་ར། དེའི་ནང་ལོགས་ནས་ལས་དོན་གསར་ཤོས་འདྲ་བོ་ཅིག་གལ་ཆེ་ཤོས་འདྲ་བོ་ཅིག་ག་རེ་འགོ་འཛུགས་གནང་ཡོད། ད་གལ་ཆེ་ཤོས་དེ་གཅིག་གཅིག་ལ་མཐུད་བསྡད་དུས་ཙམ་པ་ཡ་གལ་ཆེན་པོ་ཡོད་མ་རེད་ཟེར་དེ་ཡོད་མ་རེད་པ། མི་ཚང་མ་གལ་ཆེན་པོ་རེད། ད་ཡིན་པ་ཡིན་ན་ག་རེ་སྔོན་ལ་བྱེད་དགོས་རེད། ག་རེ་གཞུག་གུ་བྱེད་དགོས་རེད་ཟེར་ཡ་ཅིག་རེད་པ། ད་ལྟའི་ཆ་ལ་ཁ་སང་ངས་རྒན་ལགས་ལ་ཞུས་པ་ཡིན། ད་ལྟ་རྒན་ལགས་ནས་ཡང་ད་ལྟ་ཤེས་ཡོན་འགན་འཛིན་གནང་པའི་སྐབས་སུ་ལོ་གང་འཚམ་དེ་གའི་ཤེས་ཡོན་འཕེལ་རྒྱས་ཚོགས་འདུ་ཨ་ནི་ང་རང་ཚོ་མི་སྒེར་ལྡི་ལི་ལ་སྐོང་ཚོགས་གནང་བྱས་བྱས་དེ་གི་ད་ཞིབ་ཞིབ་རྒྱབ་པ་ཅིག་བཟོས་ཚར་བ་རེད། གྲོས་ཆོད་ཁོ་རང་ཡོད་རེད། འདི་ལ་ག་ཚོད་དེ་སྦྱར་བྱས་བྱས་ད་ང་ཚོ་དེའི་ནང་ལ་རྒྱུན་སྐོང་དགོས་ག་རེ་ཡོད་རེད། དེ་ལ་སྔས་མ་ཡང་ཅིག་རྒན་ལགས་ཀྱིས་གནང་དགོས་མུ་མཐུད་དགོས་ག་རེ་ཡོད་རེད། འདི་ཚང་མ་ཅིག་ང་ཚོ་བཀའ་འདྲི་ཞུས་བྱས་བྱས་རྒན་ལགས་གསལ་པོ་བྱས་བྱས་ཅིག་གསལ་བཤད་གནང་སོང་། ག་རེ་ག་རེ་གནང་དགོས་ཡ་དེ་གསལ་པོ་བཟོས་གནང་སོང་། ད་ང་རའི་ངོས་ནས་ད་ལྟ་གནད་འགག་ཆེ་ཤོས་དེ་བྱེད་དགོས་དང་པོ་དེ་ག་རེ་ལབ་ན། ད་སློབ་གྲྭ་ཁག་རྒན་ལགས་ཀྱིས་དེ་ནས་ལམ་སྟོན་དེ་ཡོད་པའི་ཐོག་ནས་ད་སློབ་གྲྭ་ཁག་ནང་ལོགས་ལ་ད་ལྟ་གནས་སྟངས་ག་པར་འདུག་ད་རྒན་ལགས་སྐབས་ནས་གཟིགས་སྐྱོང་ཅིག་ཡོད་རེད། སློབ་གྲྭ་སོ་སོ་གི་ཅིག་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་ད་ལྟ་གནས་སྟངས་ག་པར་འདུག་ཟེར་བྱས་དེ་ཡ་དང་པོ་ང་ཚོ་དྲ་རྒྱ་ག་ཚོད་ང་ཚོ་སློབ་སྤྱི་ཚོ་དང་ཚང་མ་འཛོམས་པ་རེད། རྒན་ལགས་ཀྱི་འོག་ལ་དེ་དུས་ཕར་ཕུལ་བྱས་བྱས་ང་ཚོ་ཟླ་བ་རེ་རེ་རེ་ནང་ལོགས་ལ་ཨ་ནི་ཝ་ཚབ་བརྒྱུད་བྱས་བྱས་ང་ཚོ་ཅིག་འཛོམས་པ་ཡིན་དུས་དྲ་རྒྱ་བརྒྱུད་བྱས་བྱས་ཚང་མ་ཅིག་ཡང་སེ་ཡང་སེ་བྱས་བྱས་དཀའ་ངལ་ག་རེ་འདུག་འདི་ཅིག་ང་ཚོ་བྱུང་སོང་། འདི་ག་ལ་སུ་ཝོཊ་ཟེར་ཅིག་ཡོད་རེད་པ། ནུས་པ་ལྡན་པ་ག་རེ་འདུག་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཨ་ནི་ག་རེ་ཟེར་ཅིག་ཨོ་པོར་ཅུ་ནི་ཊི་ལབ་ཀྱི་རེད་པ། དེ་ན་གོ་སྐབས་ག་རེ་འདུག་ཅིག་ཉེན་ཁ་ག་རེ་འདུག་འདི་ཚོ་ཅིག་ཕར་ཅིག་བཏང་བྱས་བྱས་འདི་རྣམ་པ་ཚོ་སོ་སོ་སོ་དེ་ག་དེ་ག་དེ་ག་ཚོ་ཅིག་གནང་ཤོག་ཨ་ཟེར་ང་སྤྲད་ཤོག་ང་ཚོ་འདི་བྱེད་ཀྱི་ཡིན་ད་ཟེར། འདི་འདྲས་བྱེད་དུས་ད་ལྟ་གནས་སྟངས་ག་པར་ཞིག་འདུག་ཁ་སང་ཡར་རྒྱས་ཅིག་བཏང་པ་ལ་ག་རེ་གལ་ཆེན་པོ་ཆགས་པ་ལ་གཞི་བཞག་ས་ཅིག་དགོས་རེད་པ་མི། ཕ་གི་གི་སྒྲོམ་གཞི་ད་ག་རེ་རེད་འདུག་100%འདམ་ཧ་མེད་ནས་དངོས་ཡོད་གནས་ཚུལ་དེ་གཞི་བཞག་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་དམིགས་ཡུལ་ཡོད་རེད་དེ་དགོས་དམིགས་དེ་དགོས་དམིགས་དེ་གཅིག་ལ་སྤུངས་ཐུབ་འདུག་མི་འདུག་རྐྱེན་ག་པར་འཕྲད་འདུག་ག་པར་ཡར་རྒྱས་བཏང་འདུག་འདི་ཧ་གོ་ཡས་དེ་ང་ད་ལྟ་གལ་ཆེ་ཤོས་ཅིག་ང་དེ་གང་ཚ་དེ་བྱེད་པ་བསམ། ལགས་སོ། ལགས་སོ། ད་ང་དེ་རེད། ད་གཙོ་བོ་རོ་དེ་ད་ང་ཚོ་བོད་པའི་སློབ་གྲྭ་སྤྱི་དང་བྱེ་བྲག་བོད་ཕྲུག་ཁྱིམ་སྡེ་བཙུགས་ཡས་དེ་ཁོ་ཤེས་ཡོན་སློབ་སྦྱོང་སྤྲོད་ཡས་དེ་རེད་པ་ལ། བོད་ཕྲུག་ཁྱིམ་སྡེ་གི་དེའི་ནང་ལ་ཆ་མཚོན་པ་ཡིན་ན་ཤེས་ཡོན་སློབ་སྦྱོང་དང་ཕྲུ་གུ་གཅེས་སྐྱོང་བྱེད་ཡས་དེ་ད་གཙོ་བོ་ནང་གཙོ་བོ་དེ་རེད། དེའི་དམིགས་ཡུལ་དེ་སྤྱི་ཡོངས་ཀྱི་རེད་པ། ད་དེ་ལ་ཡ་ཨ་ནི་མཐུན་རྐྱེན་བྱ་ཡས་ད་ཐོག་ནས་བཀའ་མོལ་ཞུས་པ་ཡིན་ན། དེ་སྔ་ཕན་ལ་ཡ་ངས་ལས་ཀ་དེ་ཤེས་ཡོན་དང་ཐད་ཀར་འབྲེལ་བྱས་དཔལ་འབྱོར་ལ་ཡ་ཐོག་ལ་ཡ་དམིགས་བསལ་གྱི་ངས་ཀྱི་དཔེ་ཞེ་པོ་ཅིག་གི་ག་རེ་ཟེར་རེད། བསམ་བློ་བཏང་དགོས་ཡ་འཆར་གཞི་ཆེན་པོ་ཞེ་པོ་ཞེ་པོ་སྒྲིག་དགོས་ཡ་གི་བྱེད་སྒོ་ཆེན་པོ་དེ་ཡོད་མ་རེད། དཔལ་འབྱོར་གྱི་གནས་སྟངས་དེ་འཛམ་གླིང་སྤྱི་ལ་ཡ་ད་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད་པ། ཨ་ནི་བོད་ཕྲུག་ཁྱིམ་སྡེ་དེ་ཡང་ཨ་ནི་ཅིག་ག་རེ་ཟེར་རེད། ད་ཕྱིའི་རོགས་སྐྱོར་ལ་བརྟེན་བྱེད་དགོས་དུས་ཙམ་པ་དེ་ཨ་ནི་ཕ་གིའི་ད་གནས་སྟངས་དེ་རྒྱུས་ཡག་པོ་ཞིག་ལོན་ཐུབ་ཡ་ལ་ཡ་དུས་ཚོད་བཏང་དགོས་ཡ་ཞིག་འདུག་ག་རེ་ཟེར་ན་ད་ལྟ་དེ་ལ་ད་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་དེའི་གནས་སྟངས་དེ་ཧ་གོ་བའི་ཐོག་ནས་ཨ་ནི་ང་རང་ཚོ་ དེ་སྔ་ཕན་ལ་རོགས་སྐྱོར་གནང་བསྡད་མཁན་གྱི་ཕྱིའི་རོགས་ཚོགས་ཁག་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ཡང་ང་རང་ཚོ་བོད་པས་བོད་པ་ལ་ཡང་རོགས་སྐྱོར་གནང་དགོས་མཁན་དེ་འདྲས་གནང་མཁན་དང་གནང་བཞིན་པ་དེ་འདྲས་མང་པོ་ཡོད་རེད། དེ་ནང་བཞིན་གྱི་ད་བྱེ་བྲག་ཨ་ནི་བོད་ཕྲུག་ཁྱིམ་སྡེ་ནས་ཐོན་པའི་གི་ད་སློབ་ཕྲུག་གི་གྲངས་འབོར་དེ་མང་པོ་ཞིག་ཡིན་གསུང་གི་ཡོད་རེད། ང་རང་ཚོ་གྲངས་ཐོ་ནང་རེད། དེ་གྲངས་ཐོ་ཆེན་པོ་རེད། བྱས་ཙང་དེ་ཚོའི་ཐོག་ནས་ད་བོད་ཕྲུག་ཁྱིམ་སྡེ་གི་འཛིན་སྐྱོང་གི་ནང་ལོགས་ཡིན་ནའི་ད་ད་ལྟ་སྐབས་སུ་བབ་ང་གཉིས་གཉིས་ཀ་སློབ་ཟུར་ཡིན་པའི་ཐོག་ནས་རེད་བ། ཨ་ནི་ལས་འགན་འདི་འདྲ་ཞིག་འཁྱེར་ཡོང་དུས་ཙམ་པ་ད་ཁོ་རང་ཚོ་བརྒྱུད་ནས་ད་ལྟ་ཕན་དུ་ཤུགས་གང་བསྐྱོན་བཞག་པ་འདི་ད་དུང་སྔར་ལྷག་ཤུགས་ཡོང་ཐུབ་ཡས་ཅིག་དང་འདི་མཉམ་དུ་འབྲེལ་བ་གང་ཟབ་མཐུད་ཐུབ་ཡས་ཀྱི་ད་ཐོག་ནས་བསམ་བློ་ཅིག་དེ་འདྲ་ཅིག་བཏང་བསྡད་ཀྱི་ཡོད། དེ་ནས་འདི་དང་མཉམ་དུ་ལ་ད་ཚོགས་པ་ག་འདྲ་བྱས་ནས་རེད། ད་ནང་མི་བྱས་ནས་རེད་བ། འདི་འདྲ་ཅིག་གི་སྒང་ལ་ཡ་ག་རེ་དགོས་ཀྱི་རེད་ཟེར་ན་ང་ཚོ་ཕྲུ་གུ་གི་སློབ་སྦྱོང་དང་གཅེས་སྐྱོང་བྱེད་དགོས་ཀྱི་ཡིན་ན་མི་སྣ་གསོ་སྐྱོང་དེ་ཞེ་པོ་གལ་ཆེན་པོ་རེད་བ། ང་རང་ཚོ་ད་ལྟ་ཡོད་བསྡད་པའི་ལོ་མང་པོ་ཕྱག་ལས་གནང་བསྡད་མཁན་གྱི་ལོ་20་30་ཕྱག་ལས་གནང་བསྡད་མཁན་མང་པོ་ཡོད་རེད། གསར་དུ་ཡང་མང་པོ་ཡོད་རེད། དེ་གས་དེ་གི་ཡང་ཅིག་ག་རེ་ཟེར་རེད། བོད་ཕྲུག་ཁྱིམ་སྡེའི་གནས་སྟངས་ལ་གཞིགས་པའི་གི་ཨ་ནི་བདེ་དོན་ཐོག་ལ་ཡང་ང་ཚོ་ལྟ་རྟོག་བྱེད་དགོས་ཡ་དང་ད་ག་ནང་བཞིན་གྱི་ཨ་ནི་དུས་ཚོད་ཀྱི་དགོས་མཁོ་ལ་ཐོག་ནས་ཡར་རྒྱས་ཡང་གཏང་དགོས་ཡ། དེ་འདྲ་ཡིན་དུས་ཙམ་པ་ཨ་ནི་དེ་མི་སྣ་གསོ་སྐྱོང་བྱེད་ཡ་རེད། སྐྱེད་སྲིང་བྱེད་ཡ་རེད། ད་ག་ནང་བཞིན་དེ་ལ་ཡ་ཨ་ནི་མཐུན་རྐྱེན་ག་རེ་ཆགས་ཐུབ་ཀྱི་འདུག་ག་འདྲ་བྱས་ན་ཡག་ས་རེད་ཟེར་བསམ་བློའི་ནང་ལ་ཡ་བང་འགྲོ་དེ་དེ་འདྲ་རུ་ཞིག་བསམ་བཏང་གི་ཡོད་རེད་བ། ད་དེ་འདྲ་གཙོ་བོ་རུ་ཞིག་ཀྱང་སོང་བ་ཡིན་ན་དེ་འདྲ་བཏང་གི་ཡོད། རྒན་ལགས་ཀྱིས་ད་ལྟ་གསུངས་ནང་བཞིན་རྒན་ལགས་ཀྱི་དགོངས་པའི་ནང་ལ་བང་རིམ་བྲིས་བཞག་པ་ད་ཅིག་མི་སྣ་གསོ་སྐྱོང་དང་འབྲེལ་བྱས་ནས་ལས་བྱེད་བདེ་དོན་ནང་ནས་འདུག་གསུངས་གནང་ཚར་ལ། ལགས་རེད་ལགས་རེད། ད་དེ་ཡིན་འདུག་ག་སོང་ངས་ད་ཅིག་ལས་བྱེད་བདེ་དོན་དང་འབྲེལ་བྱས་ནས་ད་ལྟ་སྤྱི་བཏང་གི་ད་བོད་ཕྲུག་ཁྱིམ་སྡེ་གི་དགེ་རྒན་ལས་བྱེད་ཀྱི་ད་མཐུན་རྐྱེན་བྱུང་བ་རེད་བ། ལགས་རེད་ལགས་རེད། དེ་ལ་ཡ་ད་ཅིག་དགེ་རྒན་བྱེ་བྲག་པ་ཅིག་གི་བུ་མཐོ་སློབ་མ་འགྲོ་བར་དུ་ལ་ཡ་ཅིག་བྱ་རོགས་གནང་ཡ་རེད། ད་ནང་བཞིན་སོ་སོའི་གི་སྨན་དོད་ག་ཚོད་ཕུལ་བ་དང་བབ་ཀྱི་ཡང་ཅིག་སྨན་གྱི་དོད་རག་ཡ་ཆ་ཚང་ཅིག་མཐུན་རྐྱེན་ཡོད་པ་རེད་ལ། རེད་རེད། ད་ཡིན་ན་ཡང་ད་ང་རང་ཚོའི་སྤྱི་ཚོགས་ནང་ལ་འདུག་མིག་གིས་མཐོང་ཡ་དེ་མ་ཤོད་ཅིག་རེད། མཐོང་གི་མ་རེད། དེ་འདྲའི་འདུག་ག་སུ་ཅིག་མིག་མཐོང་ཡ་དེ་ད་ལག་འབབ་ལ་ཡོང་ཡ་གི་དངུལ་དེ་ཆགས་བསྡད་ཡོད་རེད་ལ། རེད་རེད། དེ་འདྲའི་འདུག་ག་སུ་དེ་ཡང་ཏོག་ཙམ་ཚོགས་པ་གཞན་པ་ཆ་ཚང་དང་བསྡུར་བ་དང་ཅིག་སློབ་གྲྭ་གཞན་པ་ཆ་ཚང་བསྡུར་བ་ན་ཏོག་ཙམ་མ་ཡོད་བསྡད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ལ། ཡང་དེ་ནས་འདུག་ག་སུ་རྒན་ལགས་ཀྱིས་ད་ཅིག་ནི་བདེ་དོན་གྱི་ཐོག་ལ་དགོངས་པ་བཞེས་ཀྱི་ཡོད་གསུང་ཡ་དེ་ཅིག་ཡང་ལས་བྱེད་ཀྱི་གླ་ཕོགས་དང་དེ་འདྲས་ཀྱི་ཐད་ལ་ཡང་དགོངས་པ་བཞེས་ཡ་དེ་གསུང་གི་ན། ད་དེ་ལ་ཡ་ག་རེ་ཟེར་རེད། དེང་སང་གི་བསམ་བཏང་ཕྱོགས་ཐོག་ནས་བྱས་པ་ཡིན་ན་ད་ཁ་ཡོད་ལག་ཡོད་ཀྱི་ལག་པ་རག་ཡའི་དངུལ་དེ་ད་མང་པོ་ཅིག་གིས་ད་ག་རང་གསུང་བསྡད་ཀྱི་འདུག་བ། ད་དེ་མ་རེད་ལབ་ཡ་ནི་གལ་མེད་རེད་བ། དེ་གཞན་པ་ཅིག་ལ་ཡ་བསྡུར་བ་ཡིན་ན་མི་ཁག་ཅིག་གིས་དེ་ག་རང་ཟེར་གྱི་ཡོད་ཀྱི་རེད། ཨ་ནི་ང་ཚོའི་དེ་ཡོད་བསྡད་མཁན་གྱི་ལས་བྱེད་ཚང་མས་ཀྱི་དགོངས་པ་དེ་འདྲ་རེད་པས་ཟེར་ན་དེ་དེ་འདྲ་རང་མ་རེད། དེ་དཔྱད་པ་བྱས་བྱས་ཨ་ནི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཚང་མས་ཀྱི་རྟོགས་ཐུབ་ཀྱི་རེད། བྱས་ཙང་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཁྱེད་རང་ད་ག་རང་རེད། ང་ཚོ་དེ་ཡོད་བསྡད་པའི་ལས་བྱེད་ཚོ་གི་ཅིག་ག་རེ་ཟེར་རེད། ད་གསོལ་ཕོགས་ཀྱི་ཐོག་ནས་ནི་ཁོ་རང་གནས་སྟངས་ལ་བབ་ཅིག་དུས་ནས་དུས་ནས་ཏོག་ཙམ་ཏོག་ཙམ་ཏོག་ཙམ་ཡར་འཕར་གྱི་ཡོད་རེད། ད་ད་ལོ་རུ་ཆ་མཚོན་པ་ཡིན་ན་ཁ་སང་ང་ཚོ་གཙོ་འཛིན་ཟུར་པ་ཡོད་པའི་སྐབས་ནས་ང་ཚོ་འཛིན་སྐྱོང་ཚོགས་འདུ་དང་སྤྱི་ཁྱབ་ལས་ཁུངས་ཚོགས་འདུ་དང་ད་ག་ནང་བཞིན་བཀའ་འཁྲོལ་ཞུས་པའི་ཐོག་ནས་ཨ་ནི་ང་ཚོ་བརྒྱ་ཆ་ཏོག་ཙམ་སྤར་ཡོད་རེད་བ། དེ་འདྲའི་གི་མཐུན་རྐྱེན་ཐོག་ནས་ད་སྐོར་རིམ་པ་བྱས་ནས་དུས་ཚོད་དུས་ཚོད་ལ་ཕྲན་བུ་ཕྲན་བུ་སྤར་བསྡད་ཅིག་ཆགས་འདུག་བ། ད་ག་ནང་བཞིན་ལས་བྱེད་ཚོ་ལ་ད་ལྟ་གསུངས་པ་ནང་བཞིན་སྨན་གྱི་ཐོག་ནས་ད་ང་ཚོ་འཕྲོད་བསྟེན་ཟེར་དེ་གལ་ཆེན་པོ་རེད་བ། འཕྲོད་བསྟེན་གྱི་ཐོག་ནས་ཡིན་ནའི་ད་ཅིག་རྒྱ་སྨན་ཡིན་ནའི་འགྲིག་འདུག་བོད་སྨན་ཡིན་ནའི་འགྲིག་གི་འདུག་དངོས་གནས་མི་ཉུང་བ་ཅིག་མཐུན་རྐྱེན་ཆགས་བསྡད་ཅིག་དང་ཡང་དེའི་ཐོག་ནས་འཕྲོད་བསྟེན་ལྟ་སྐྱོང་དང་འབྲེལ་བ་ཡོད་པའི་ཐོག་ནས་བོད་ཁྱིམ་གྱི་སྲིད་བྱུས་ཐོག་ནས་ཡང་དེ་སོ་སོ་གང་ཡ་བཅོས་པ་ནང་བཞིན་མར་མཐུན་རྐྱེན་ཆགས་བསྡད་དེ་ཚོ་ཡོད་རེད་བ། དེ་ནང་བཞིན་རྒན་པོ་རོ་ཞིག་ཡིན་པའི་ནས་ད་མི་ཉུང་བའི་རྒན་པོ་གི་མཐུན་རྐྱེན་དེ་ཡོད་རེད་ཞུ་བ། ད་ནང་བཞིན་ད་གཙོ་ཆེ་དེ་ཅིག་ལས་བྱེད་སོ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 ་གི་བཞུགས་པའི་གི་བཞུགས་ཁང་གི་ཅིག་ཡིན་ན་འདི་ལ་ཆུ་གློག་ད་སྡོད་ཁང་ད་ཅིག་མང་པོ་ཡོད་རེད་བ། ད་ང་ཚོ་མི་ཚེ་པོ་མང་པོ་རེད་བ། དེ་གའི་ཚང་མའི་མཐུན་རྐྱེན་དེ་ད་མི་ཞེ་པོ་ཅིག་གི་ཡག་པོ་ཞེ་པོ་ཅིག་དཔེ་ཁོ་རང་ཚད་ཞེ་པོ་ཅིག་དགོས་ཟེར་ན་ང་ཚོའི་གནས་སྟངས་ཁོ་རང་སྐྱབས་བཅོལ་གནས་སྟངས་རེད་བ། ཅིག་ག་རེ་ཟེར་ང་ཚོ་ཕ་གི་བཙན་བྱོལ་ཅིག་རེད་བ། ང་ཚོ་དེ་ཆབ་སྲིད་ཀྱི་འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡིན་དུས་ཞེ་པོ་རེ་བ་རྒྱག་ཡ་ད་གལ་མི་འདུག་བ། གཞན་པ་ཅིག་ལ་ཡིན་ནའི་གནས་སྟངས་ལ་དཔག་པའི་གི་དེང་གི་མཐུན་རྐྱེན་ཚང་མ་ང་ཚོའི་བྱ་དེ་གི་གནས་སྟངས་ཅིག་རེད། སྡོམ་ར་ཞིག་བརྒྱབ་ཡོང་ན་རེད་བ། ད་དེ་འདྲའི་དཔེ་མཚོན་ར་ཞིག་མང་པོ་མང་པོ་བགྲང་གི་དེ་ནས་ཁོ་གལ་ཞིག་གལ་མི་འདུག་བ་ལ། ད་ཁོ་དངོས་གནས་དྲང་གནས་དགོངས་པ་གཏིང་ཟབ་པོ་བཏང་བྱས་ཨ་ནི་ཡག་པོ་བྱས་ནས་དེའི་སྒང་ལ་ཞིབ་འཇུག་གནང་མཁན་ཞིག་ན་ག་ལ་གང་འཚམ་ ཧ་གོ་ཐུབ་ཡ་ཅིག་རེད་བ། དེ་བྱེད་དུས་ཙམ་པ་ད་ཅིག་ཞེ་པོ་ཅིག་ཚོགས་པ་གཞན་པ་ལས་ད་ཞེ་པོ་ཅིག་སྐྱོ་བོ་ཡོད་བསྡད་པ་དང་ཨ་ནི་ག་རེ་ཟེར་རེད་ཞན་པོ་ཡོད་པ་ཅིག་ལ་ངས་ངོས་འཛིན་ཞུ་གི་མེད། ད་མི་གནས་སྟངས་ཡག་པོ་ཅིག་བྱུང་བ་ཡིན་ན་ཡང་ང་ཚོ་བསམ་སྟངས་ཆེ་བོ་རེད་བ། ཡིན་ནའི་ད་ལྟའི་ཆ་ལ་ཡང་ད་ཕྲུ་གུ་གྲངས་འབོར་ཉུང་འགྲོ་གི་རེད། འཛམ་བུ་གླིང་དཔལ་འབྱོར་མར་ཟག་འགྲོ་གི་རེད། ཡང་གང་ས་ཅི་ཐད་ནས་བསམ་བཏང་དུས་ཙམ་པ་ཚུར་ཡོང་ཡས་དང་ཕར་འགྲོ་ཡས་གཉིས་བསྡུར་བ་ཡིན་ན་ཕར་འགྲོ་དུས་ཙམ་པ་ཁོ་ཆེན་པོ་ཆེན་པོ་འགྲོ་བསྡད་ཀྱི་རེད། ཡིན་ནའི་ལས་བྱེད་བྱིངས་ལ་ཡང་ང་ཚོས་རྡོག་རྡོག་ཕྱིན་པ་ནང་བཞིན་གྱི་མང་པོ་ད་བབ་ཐོག་ཁོ་མ་རེད། ཡིན་ནའི་འགྲོ་ཡས་དེ་འདྲས་འགྲོ་བསྡད་ཀྱི་རེད། ཚུར་རག་ཡོང་ཡས་དེ་ཨ་ནི་ག་ལེ་ག་ལེ་འདུག་བྱས་བྱས་གསོག་སྒྲུབ་བྱས་ནས་ཡོང་དུས་ཙམ་པ་དེ་གའི་ཚང་མ་ག་ཚོད་རེད། ལས་བྱེད་ཚོ་ཡིན་ནའི་རེད། སྤྱི་ཚོགས་ཡིན་ནའི་རེད། ཕྲུ་གུ་འབྲེལ་ཡོད་ཕ་མ་ཚོ་ཡིན་པ་ཡིན་ནའི་རེད། མང་པོ་གིས་ཐུགས་སྣང་ཕ་གི་ཞིབ་ཚགས་པོ་གནང་བྱས་དངོས་གནས་ཚུལ་དེ་གཟིགས་བྱས་ཨ་ནི་ཅིག་མཁྱེན་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བསམ་བསམ་དྲན་གྱི་འདུག། ཨ་ནི་རྒན་ལགས་ཡིན། རྒན་ལགས་ད་ད་ལྟའི་ཆ་ལ་ད་ཅིག་རྒན་བསོད་ནམས་ལགས་ཀྱིས་གསུངས་པ་ནང་བཞིན་སྤྱིར་བཏང་གི་སློབ་གྲྭ་བྱིངས་ཀྱི་ནང་ལོགས་ལ་ཡང་སློབ་གྲྭའི་སློབ་ཕྲུག་གི་གྲངས་འབོར་དེ་ཉུང་དུ་འགྲོ་གི་རེད་བ་ལགས། ད་དེ་འདྲ་འདུག་ག་ཚོད་ཅིག་སློབ་ཕྲུག་གྲངས་འབོར་ཉུང་དུ་འགྲོ་བ་དེ་གིས་སློབ་ཕྲུག་ཚོ་ལ་ཡང་ཤེས་ཡོན་སྦྱང་ཡས་ཀྱི་གོ་སྐབས་ཅིག་ལ་ངོས་འཛིན་གནང་གི་ཡོད་ན་རྒན་ལགས། ཕྲུ་གུ་ཉུང་བ་ཕྱིན་པ་ཡིན་ན་རེད་བ། དྲི་བ་གནང་ཡོད་དེ་ཕྲུ་གུ་སློབ་གྲྭའི་ནང་ལ་སློབ་ཕྲུག་ཉུང་བ་ཕྱིན་ན་དེ་ལ་ཁོ་ཕན་ཐོགས་ཡོད་རེད་པས་ཟེར་ཅིག་ད་དེ་ལབ་དེ་དེ་ཁོ་ཆ་རྐྱེན་མང་པོ་ཅིག་ལ་རག་ལས་ཀྱི་རེད། ངས་འདི་འདི་རེད་ཟེར་ནས་ཞུ་ཐུབ་མ་རེད། ད་དེ་ལ་དགེ་རྒན་ག་འདྲ་རག་མ་རག་ཅིག་ད་འདིའི་ནང་ལ་སློབ་ཁྲིད་དེ་བྱེད་དུས་ཙམ་པ་ཡ་ཕྲུ་གུ་ཁོ་རང་ལ་དགེ་རྒན་ཁོ་རང་གི་མི་དགེ་ཁོ་རང་ཚོ་ནུས་པ་དེ་མར་བཏོན་བྱས་བྱས་སོ་སོ་སློབ་སྦྱོང་སོ་སོ་བྱེད་ཐུབ་ཡས་ད། འོ་འདི་འདྲས་ཅིག་བྱེད་ཐུབ་ཀྱི་འདུག་མི་འདུག་དང་འདིའི་ནང་ལོགས་ལ་ད་ལྟ་གློག་ཀླད་དང་དེ་འདྲས་ཀྱི་མཐུན་རྐྱེན་འདུག་མི་འདུག་དང་ཨ་ནི་ཁོ་རང་ཚོ་གི་འོ་འདི་གནད་འགག་རེད། ད་སློབ་ཕྲུག་ཉུང་ཉུང་ཅིག་ཡོད་བྱས་བྱས་འདི་འདྲས་བྱས་པ་ཡིན་ན་ཨ་ནི་འདིའི་གི་རིགས་དེ་མང་ང་ཡོང་གི་རེད་པ། མཐུན་རྐྱེན་སྦྱར་ཡས་དང་འདི་བྱེད་ཡས་དང་དགེ་རྒན་ཡིན་པ་ཡིན་ན་རྩེ་ཕུད་དང་ཅ་ལག་ཨ་ནི་ཅིག་ནུས་པ་སྤུངས་ཡས་དང་དེ་ཚོ་ཡག་ཡོང་གི་རེད་པ། ཡང་མང་པོ་ཞེ་པོ་ཅིག་འདི་རག་གི་མ་རེད་པ། བྱས་ཙང་ད་ལྟ་འདི་ལ་དུས་ཙམ་པ་ལ་སྙིང་རྗེ་ཡང་མང་པོ་ཞེ་པོ་ཅིག་ཁོ་ཡོད་པ་ཡིན་ན་དགེ་རྒན་རག་མཐུན་རྐྱེན་རག་པ་ཡིན་ན་ཡང་ཁོ་རང་ཁོ་རང་ཡང་འགྲོ་སྟངས་གཅིག་རེད་པ་ལབ་ད་དེ་འདུག་བ། དེ་ནས་ཡག་ཤོས་དེ་ད་ཅིག་ཁོ་བཏང་སྙོམས་ནང་ནས་བཤད་པ་ཡིན་པ་ཡིན་ན་དོན་དག་རྡོག་རྡོག་དེ་ཕྱོགས་གཉིས་ཆ་རེད་འདུག་ང་རའི་ཆ་བྱས་ན་ད་ལྟ་ད་བོད་ཁྱིམ་འདྲ་བོ་ཅིག་མཚོན་པ་ཡིན་ན་ཁོ་གོ་བསྡུར་བྱེད་དེ་གནང་གནང་གི་ཡོད་རེད། གོ་བསྡུར་དེ་གནང་བྱས་བྱས་ཨ་ནི་སློབ་གྲྭ་དེ་ནང་ལོགས་ལ་དགེ་རྒན་ནང་ལོགས་ལ་དགེ་རྒན་ཉུང་བ་ཡོད་པ་ཡིན་ན་ཁོ་སོག་པོ་ཡིན་ན་གང་ཅིའི་ཐོག་ནས་ད་ལྟ་བཀའ་མོལ་ཞུ་དུས་ཡར་སྤར་ཆོག་གི་རེད་པ། མི་ཡིན་ན་ད་འདི་ཡོང་ས་མེད་པ་ལ་འདི་བར་ཡོད་མ་རེད་མ། གཅིག་དང་གཙོ་བོ་དེ་སློབ་གྲྭ་དེ་བོད་ཁྱིམ་དེ་ང་རང་ཚོ་དེ་སོ་སོ་གི་བསོད་ནམས་དེ་བསགས་ས་ཅིག་དང་དེ་ཡིན་དུས་ཇུ་ཝིཤ་མི་རིགས་ཀྱིས་བཤད་པ་ནང་བཞིན་རེད། ང་ཚོ་ད་ལྟ་དེ་ཁ་ལག་དེ་ཞིམ་པོ་མེད་པ་ཡིན་ན་ཤུལ་མ་སོ་སོ་ལུང་པ་ལ་ཡོད་དུས་ཁ་ལག་ཞིམ་པོ་ཟ་གི་ད། ད་ལྟ་ང་རང་ཚོ་ཁང་པ་དེ་ཚོ་ཡག་པོ་མེད་ན་ཤུལ་མ་ལུང་པ་ལ་ཕྱིན་བྱས་འདི་བྱས་ཅིག་དེ་འདྲས་ཅིག་རེད་པ། འདི་ཡིན་དུས་བྱས་ཙང་ང་རང་ཚོ་སློབ་གྲྭ་དེ་ལ་ངའི་ཕ་མ་དང་ཏོག་ཙམ་ངའི་འདི་ནང་ལོགས་ལ་སྤུན་ཀྱག་སློབ་ཕྲུག་ཟུར་པ་ལ་སོགས་པ་ཚང་མས་ཀྱི་ད་ད་ལྟའི་ཆ་ལ་ང་ཚོ་དཀའ་ངལ་ཆེན་པོ་ཅིག་དགེ་རྒན་དང་འདི་རེད་པ། མི་དཔལ་འབྱོར་ཐོག་ལ་ད་དུས་ཚོད་སླེབས་ཡོད་རེད། དུས་ཚོད་ཉག་ཕྲ་པོ་དེ་ལ་ཚང་མ་གནང་ཡང་གནང་གི་ཡོད་རེད། ད་ད་དུང་དེ་བྱས་དེ་ཡིན་དུས་ཙམ་པ་ལ་ཨ་ནི་གོ་བསྡུར་གནང་ཡས་ད་དེ་ང་རང་ཚོ་བོད་ཁྱིམ་གྱི་གནང་བསྡད་ཀྱི་རེད་པ། མི་ཨ་ནི་དེ་གནང་བྱས་བྱས་བྱས་ཨ་ནི་དེ་ཚོ་བྱུང་བ་ཡིན་ན་ད་ཨ་ནི་ཁོ་ནུས་པ་ཆེན་པོ་ཅིག་བྱེད་ཐུབ་རེད། ད་དེ་ཏོག་ཙམ་དྲི་བ་དགོས་དུས་ཚང་མ་ལ་རྟེན་འབྲེལ་ད་མཐོང་ཡོང་གི་འདུག་ཨ། ལན་རྡོག་རྡོག་ཅིག་རྒྱབ་ཐུབ་ཁག་པོ་ཞིག་འདུག་ཡིན་ནའི་ རྒན་ལགས་ཀྱིས་ད་ལྟ་གསུངས་ནང་བཞིན་རེད། ཅིག་སློབ་ཕྲུག་ཅིག་སྐྱེད་སྲིང་བྱེད་ཡ་ལ་ནང་ལོགས་ཀྱི་ཁོ་རང་ནང་ལོགས་ལ་ཡོད་བསྡད་པའི་གི་ཡོན་ཏན་དེ་ངོ་ཤེས་པའི་ཐོག་ནས་དེའི་ཡོན་ཏན་དེ་སྐྱེད་སྲིང་བྱེད་ཡ་གསུང་གི་རེད་པ་ལགས། དེ་དང་དེ་བཞིན་ད་ཅིག་ང་རང་ཚོ་སློབ་གྲྭའི་གི་ཁོར་ཡུག་ནང་ལོགས་ལ་ད་སློབ་ཕྲུག་ཅིག་ལ་སློབ་ཚན་མ་འདྲ་ལྔ་དྲུག་བྱུང་གི་རེད་པ་ལགས། དེ་དང་དེ་ཕུད་པའི་གི་ཡང་དེ་ལས་ལྷག་པ་གཞན་པ་གནང་དགོས་ཡ་གལ་ཆེ་ཡ་དེ་ནས་རྒན་ལགས་ག་རེ་ཟེར་གྱི་ཡོད་ན། ཡང་མ་འོངས་པ་རྒན་ལགས་ཀྱིས་ཅིག་ཕྱག་ལས་གནང་ཡ་གི་ཁྲོད་ལ་ཡ་དེ་འདྲའི་ཅིག་གི་ཐོག་གནང་གི་ཡིན་དགོངས་ཡ་གི་དེ་འདྲ་ཡོད་ན། དེ་དྲི་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཅི་དྲི་བ་དེ་མེད་ན་ངས་འདི་པར་འཚང་ཁ་ཅིག་རྒྱབ་ཅིག་ཞུ་དགོས་བསམ་སོང་། འདི་རེད། གཅིག་དང་ད་ལྟ་ང་རང་ཚོ་བོད་ཁྱིམ་གྱི་དགོས་དམིགས་ཆེན་པོ་བཞི་ཅིག་ཡོད་རེད། འདི་གསལ་ཐག་ཆོད་རེད། ངས་ཀྱི་འདི་བྱེད་དུས་ཙམ་པ་ཡ་ག་རེ་འདི་བྱེད་ཀྱི་འདུག་ཟེར་ན། ངའི་གནད་འགག་ཆེ་ཤོས་དེ་CBSE་གི་ད་རྒྱ་གར་གཞུང་གི་ཤེས་ཡོན་ཐེབས་རྩ་ནས་ཡིན་པ་ནས་ཁོ་རང་ཚོ་གི་སློབ་མ་བྱས་ནས་དཀའ་ལས་མང་པོ་བརྒྱབ་བྱས་བྱས། ད་ཉེ་བའི་ཆར་2020་ལོ་ལ་ཁོ་རང་ཚོ་གི་ཤེས་ཡོན་གྱི་ཐབས་ལམ་གསར་པ་ཅིག་བྱས་བྱས། New Education Policy་ཟེར་བྱས་བྱས། འདིའི་ནང་ལོགས་དེ་དམིགས་བལྟས་པ་ཡིན་ན་དོན་དག་ག་རེ། ཨིན་སྐད་ནང་ཞུས་པ་ན་ competency based། སོ་སོ་གི་ནུས་སྟོབས་དེ་བྱས། འདི་ག་འདྲ་བྱེད་ཀྱི་ཡིན་པ། ག་རེ་ཟེར་དགོས་རེད། མྱོང་བའི་ཐོག་ནས་བྱས་བྱས། འདི་ག་རེ་བྱས། ལས་འཆར་འདྲ་མི་འདྲ་དང་ཕྲུ་གུ་གི་རྣམ་དཔྱོད་ངས་གོང་དུ་ཞུས་པ་དེ་ད་ག་རང་མར་སྟོན་བྱེད་བྱེད་ཟེར་དེ་རེད་པ། ད་ངེད་ཀྱི་ངོས་ནས་ད་ལྟ་དེ་ཁ་ཅིག་ཉི་མ་གཅིག་ད་ལྟ་ང་རང་ཚོ་བོད་ཁྱིམ་ངོས་ནས་རེད། འདི་ང་ཤུགས་ཆེན་པོ་ག་རེ་ཟེར། གོང་ས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དུས་དང་རྣམ་པ་ཀུན་ཏུ་ཨ་ནི་གོང་ས་མཆོག་གིས་ ཐུགས་བསྐྱེད་དམ་བཅའ་བཞི་ཅིག་ཡོད་པ། འདི་གནད་འགག་ཞེ་པོ་ཅིག་རེད། ད་དེ་ལ་ངས་ཞེ་པོ་ཅིག་གིས་ད་སོ་སོ་སྒེར་གྱི་ཉམས་ཞིབ་བྱས་པ་ཡིན་ལ་འོན་ཏོ་ད་དད་པ་ཁོ་ར། འདིའི་ནང་ལོགས་ད་དགོངས་གཞི་དང་པོ་དེ་ལ་དཔེར་ན་ཆ་བཞག་ན་འདི་གི་ཨ་ནི་ཡན་ལག་བྱས་བྱས་སིའི་ཤེས་ཡོན་ཟེར་བྱས་སློབ་གསོ་ཅིག་ཡོད་རེད། ད་འདི་ད་ད་ལོ་དཔེར་ན་ཆ་བཞག་པ་ན་འདི་ནུས་པ་ཆེན་པོ་བྱས་བྱས་བོད་གཞུང་རང་གི་ད་ད་ལྟ་ཅིག་གི་བསྟན་འཛིན་པད་མ་ལགས་ད་ལྟ་དེ་འབྲེལ་མཐུད་གནང་མཁན་གྱི་དེ་བྱས་བྱས་ང་ཚོ་ང་ཡི་འདི་ནང་ལ་འཛུལ་ཞུགས་བྱས་བྱས་རྒན་ལགས་སྔོན་མ་གུ་གུ་རུ་བ་མི་འདི་ནང་དགེ་རྒན་ག་ལ་གང་འཚམ་ཅིག་ཡོད་རེད། གང་ལྟར་30་ག་ཚོད་ནས་ཅིག་རེད། ད་འདི་ད་ལྟ་ཟབ་སྦྱོང་འགྲོ་བཞིན་པ་རེད། ཟླ་བ་8་ཅིག་ནང་ད་ཞིབ་ཞིབ་བརྒྱབ་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ངེད་ཀྱི་ཞུ་ཡས་འདི་ང་རང་དེ་བྱེད་དུས་གོང་ས་མཆོག་གི་དགོངས་གཞི་ཆེན་པོ་བཞི་འདི་ན་སིའི་ཤེས་ཡོན་འདི་ཧ་ཏག་ཏག་ཅིག་གི་སློབ་གྲྭའི་གི་ད་འདི་ལ་ཡོད་པ་བོད་ཡིག་དབྱིན་ཇི་ཨང་རྩིས་ཚན་རིག་གཟུགས་སྦྱོང་རང་ཉིད་ཚང་མའི་ནང་ལོགས་ཐིམ་བྱས་བསླབ་པའི་འདི་ཨང་རྩིས་ཡིན་པ་ཡིན་ནའི་སིའི་ཤེས་ཡོན་ཐོག་ནས་ག་རེ་བྱེད་ད་འདི་ན་ཞིབ་ཞིབ་བརྒྱབ་པ་ཡོད་རེད། འདི་ཡག་པོ་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་མི་བཟང་པོ་བྱས་དང་འགྲོ་ཡ་ཚང་མ་འདི་རེད་ཤག་ནང་ཆོས་དང་འབྲེལ་བ་ཡོད་རྒྱུ་རེད། ད་འདི་ཆོས་ད་སྐད་ཆ་བཤད་ཆོས་ལ་ཡིན་གཅིག་མིན་གཅིག་རེད་དགོས་ཡ་ཡོད་མ་རེད་པ། ཐོས་བསམ་སྒོམ་གསུམ་ཟེར་གྱི་རེད་པ། འདི་རེད་ཤག་འདིའི་ནང་ལོགས་ལ་ད་དཔེར་ན་རྩལ་ཁོངས་གསུམ་དང་ཁྱབ་ཁོངས་གསུམ་ཅིག་ཡོད་རེད་པ། ཧོན་དོ་ཡ་རེད། དཔེར་ན་ཆ་བཞག་པ་ཡིན་ན་འདི་རྩལ་ཁོངས་གསུམ་འདི་ཡིན་པ་ནི་ཡི་གེ་གང་དེ་ད་འདི་རེད་པ། ད་ཨེ་ཝེར་ནེ་སི། སོ་སོ་གི་རིག་པ་དང་གང་ཅིའི་ཐོག་ནས་ཅིག་ཡོད་རེད་པ། བློ་སྐྱེད་བྱས། འདིའི་སྒང་ལ་སྙིང་རྗེ་བྱས། རེད་པ། ཀམ་པེ་ཤན། འདིའི་སྒང་ལ་ཨ་ནི་ཨེན་གེཇ་མེན་ཊི་དེ་སྦྱོར་བ་ལག་ལེན། འདི་སྒེར་ལ་ག་འདྲ་རེད། སྤྱི་ཚོགས་ལ་ག་འདྲ་རེད། ཁྱོན་ཡོངས་ཀྱི་ད་མ་ལག་ལ་ག་འདྲ་རེད་ཟེར་བྱས། འདི་ནས་ཡན་ལག་ཡན་ལག་ཡན་ལག་བྱས་བྱས་མི་ཚེ་ཡག་པོ་བཟོ་ཡ་རེད་ཤག་འདི་དེ་ཧྲག་ཏག་ཆགས་ཐུབ་ན། དངོས་གནས་འདིའི་སྒང་ལ་གི་ཁོང་ཚོའི་གི་ལྟ་གྲུབ་འདི་ག་པར་ཡོད་རེད། ཤེས་ཡོན་གྱི་ལྟ་གྲུབ་མཁས་པ་ཇོན་པི་ཡེ་ཇེ་ཟེར་དེ་ཀོན་སི་ཊྲག་ཊི་བི་སི་ཊི་ལབ་ཡ་ཅིག་རེད། འདི་གནད་འགག་ཞེ་པོ་ཅིག་རེད། འདི་ག་རེ་ཞུས་པ་ཡིན་ན་ལྟ་གྲུབ་འདི་ག་རེ་ལ། དོ་བདག་སོ་སོ་གང་ཤར་སློབ་ཕྲུག་ཚང་མ་ལ་སོ་སོ་ནུས་པ་རེ་རེ་རེ་ཉམས་མྱོང་རེ་རེ་རེ་འདི་ལ་གཞི་བཞག་བྱས་བྱས། ཁོང་ཚོས་ག་ལ་གི་ཨིན་སྐད་ཐོག་ན་སི་ཀི་མ་ཟེར་གི་རེད་པ། སི་ཀི་མ་སོ་སོ་རང་གི་འདི་ལ་འགྲོ། འདི་ཚོ་འདི་ཡར་སླེབས་ཐུབ་པ་ཡིན་པས་ན་ཨ་ནི་སྤུ་གུ་ཁོ་རང་ལ་ད་ཅི་གོང་དུ་ཞུས་པ་ན་སོ་སོ་ལ་ནུས་པ་ཡོད་རེད། ཁོ་རང་ད་ང་ཚོ་བྱས་པ་ན་སངས་རྒྱས་ས་བོན་དང་ནུས་པ་ཚང་མ་ཡོད་སྐྱོ་འདི་འདི་ཨ་ནི་ཞལ་ཁ་ཕྱེ་བྱས་བྱས་ཁ་ཕྱེ་བྱས་བྱས་ཁོར་ཡུག་བསྐྲུན་བྱས་གོ་སྐབས་འདི་བྱས་ལ་ངེད་ཀྱིས་ད་འབད་བརྩོན་དེ་འདི་བྱས་པ་ན་ང་ཚོ་དགེ་རྒན་དམིགས་བསལ་གྱི་སློབ་གྲྭ་རྒན་པ་འདི་འདྲ་འདི་ད་ཡིག་ཚད་ཙམ་མིན་པའི་འདི་འདི་ལ་དཀའ་ངལ་འཕྲད་ཀྱི་མ་རེད། སློབ་ཕྲུག་རྒན་པ་འདི་ཡོད་ཡོད་ཆུང་ང་བྱས་ནང་གཅིག་ལ་རོགས་པ་བྱས་པ་ནང་བཞིན་གྱི་དགེ་རྒན་ག་སློབ་ཕྲུག་ཚོ་གི་མང་པོ་ཅིག་ཁོ་རང་ཚོ་ལ་འཛིན་འགོ་ཁྲིད་ཀྱི་སྐྱེད་སྲིང་བྱེད་ཀྱི་ནུས་པ་དེ་སྐྱེད་སྲིང་བྱེད་ལ་དེ་བྱེད་ཐུབ་པ་ཡིན་ན། དགེ་རྒན་གྱི་དཀའ་ངལ་ཁབ་སུ་ཁབ་སུ་དགོས་མ་རེད། སློབ་ཕྲུག་རང་གིས་གཅིག་གཅིག་ལ་ལབ་བསྡད་དེ་ཆགས་ཐུབ། ཁོར་ཡུག་ཁོ་རང་ཡག་པོ་ཞེ་པོ་ཅིག་དེ་འདྲས་ཅིག་ཆགས་ཐུབ་ན་འཛམ་བུ་གླིང་ལ་ད་ལྟའི་གི་དུས་ཚོད་འདི་ལ་གནས་དེ་རེད་ཤག་བྱས་ཙང་གོང་ས་མཆོག་གི་དགོངས་གཞི་ཆེན་པོ་བཞི། ཨ་ནི་སིའི་ཤེས་ཡོན་གོང་ས་མཆོག་གི་དགོངས་གཞི་དང་པོ་དེ་གཞི་བཞག་བྱས་བྱས་བྱས། རེད་བ། དེ་ལ་གཞི་བཞག་འདི་འགྲོ་ཐུབ་ན་ཧ་ལས་པའི་འདུག་ད་འདི་ངས་ང་ཚོ་སྔོན་མ་ནས་ངས་རྒན་ལགས་དེ་གཙོ་འཛིན་དེ་ཡིན་དུས་རུ་ད་ང་ཚོ་ཤེས་ཡོན་འགན་འཛིན་ཡིན་དུས་ཙམ་པ་ལ་ང་ད་ག་རེ་ཞུ་ད་ང་ཚོ་ད་ག་རེ་བྱེད་བྱེད་ང་ཚོ་ལངས་ཕྱོགས་ཡ་དེ་འདྲ་ཅིག་ཡོད་རེད། རེད། ང་ཚོ་དེའི་སྒང་ལ་ཡ་ད་ཁ་སྣོན་རོ་ཅིག་ཁ་ཤས་ཞུས་ཡོད་ན། རྩ་བའི་བོད་རིགས་ང་རང་ཚོ་བོད་པ་གཅིག་ཡོང་གི་རེད་བ། བྱེ་བྲག་བོད་རིགས་ཁྱིམ་སྡེའི་ངོས་ནས་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་ག་རེ་ཡོད་པ་དེ་ག་ཚོད་ཐུབ་ཐུབ་ཀྱི་གོམ་པ་དང་པོ་རྒྱབ་ཐུབ་ཡས་ཀྱི་བོད་རིགས་ཁྱིམ་སྡེ་གི་དམིགས་ཡུལ་རེད། དེ་ཡིན་པ་སོང་ཙང་བོད་རིགས་ཁྱིམ་སྡེའི་ངོས་ནས་ད་རྣམ་པ་ཚོས་མཁྱེན་ཡོད་རེད། ཅིག་གི་ང་ཚོ་ཤེས་ཡོན་སྲིད་བྱུས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་སྲིད་བྱུས་མ་དར་སྔོན་ནས། ང་ཚོ་འགོ་མ་འཛུགས་སྔོན་ནས་ནི་ང་ཚོ་བོད་རིགས་ཁྱིམ་སྡེ་ནས་ཡང་ཅིག་སོ་སོའི་སྐད་ཡིག་གི་མ་སྐད་ཀྱི་ཐོག་ནས་སློབ་ཁྲིད་བྱེད་དགོས་ཟེར་ཏེ་ད་འགོ་བཙུགས་བྱས། ཨ་ནི་རྒྱ་གར་བོད་སློབ་འཛིན་སྐྱོང་ཚོགས་པ་ནས་བྱས་ནས་འཛིན་གྲྭ་ལྔ་པ་བར་དུ་ང་ཚོ་བོད་ཡིག་རང་གི་འགྲོ་ཡ་དེ་འགོ་བཙུགས་ཡ་དེ་80་གྲངས་ནས་འགོ་བཙུགས་ཚར་བ། དེའི་ཐོག་ནས་ང་ཚོ་ད་ཅིག་ཆགས་བསྡད་ཀྱི་འདུག་བ། དེ་ག་ནང་བཞིན་ད་ད་ལྟ་རྒན་ལགས་གསུངས་པ་ནང་བཞིན་རེད་བ། སྐྱབས་མགོན་རིན་པོ་ཆེ་གིས་བར་ལམ་གཅིག་ནས་ཨ་ནི་ད་ང་རང་ཚོ་ཤེས་ཡོན་སློབ་གསོའི་ནང་ལ་གཅིག་འདང་གི་མི་འདུག་ཅེས་གསུངས་འདུག་བ། ད་འདི་མ་འདང་ཡ་བྱས་ཀྱི་སྐྱོན་ཆ་འདྲ་བོ་འདི་ཨ་ནི་ད་བཟང་སྤྱོད། མི་བཟང་པོ། མི་བྱམས་སྙིང་རྗེ་ལྡན་པ། དེ་འདྲས་ང་ཚོ་བཟོ་དགོས་ཀྱི་རེད་གསུང་ཡ་འདི་ད་བོད་ཕྲུག་ཁྱིམ་སྡེ་འདྲ་བོ་ཞིག་ཡིན་ན། ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་འདི་ད་ང་རང་ཚོ་བོད་པའི་གི་རིག་གཞུང་ལ་མཐུན་པ་ཡོད་རེད། ཚན་རིག་གི་གྲུབ་དོན་ལ་བསྙད་པ་འདི་རེད། ཨ་ནི་འདི་བཀའ་སློབ་ཕེབས་པ་སོང་ཙང་ང་ཚོ་2018 19ནས་ང་ཚོ་དཔེ་ཞེ་དྲག་གི་བསླབ་གཞི་གང་ཡང་མེད་པའི་ཐོག་ནས་ལག་ལེན་བསྟར། ཚོགས་འདུ་ཚོགས། གྲོས་ཆོད་བཞག་ཚོགས་ཆུང་བསྐོས། ཨ་ནི་གོམ་པ་མང་པོ་བརྒྱབ་པ་རེད། དེ་ནས་2019 གང་ལྟར་ང་ཚོ་བོད་ཁྱིམ་ནང་ལ་ཡ་འདི་གོང་འཕེལ་བཏང་ཡ་ཡིན་ན་ཐུགས་བསྐྱེད་དམ་བཅའ་བཞི་གི་ནང་གསེས་གཅིག་འདི་ཡིན་པ་ཡིན་ན། ད་དང་པོ་འདི་ལ་ཡ་དགེ་རྒན་ལས་བྱེད་ཚོ་འདིའི་སྒང་ལ་ཡ་གོ་རྟོགས་ཡག་པོ་འདུག་གསུང་ཡ་ཅིག་རེད་བ། འདི་དང་འབྲེལ་བ་ཡོད་ཆོས་ལུགས་མ་བརྟེན་པའི་ད་ཤེས་རིག་ནས་ཟབ་སྦྱོང་མང་པོ་གནང་ཡོད་རེད། བོད་ཕྲུག་ཁྱིམ་སྡེ་རང་ནས་ང་རང་ཚོ་དགེ་རྒན་གཙོ་བོར་བྱས་པའི་གི་ཨ་ནི་360་ལྷག་ཙམ་ཞིག་ང་ཚོས་མཉམ་ཞུགས་བྱས། འདི་ཚང་མ་ལག་འཁྱེར་སྐོར་ཐོབ་བསྡད་ཡོད་རེད། འདི་ལག་འཁྱེར་འདི་ག་རེ་ཡོང་གི་རེད་ཟེར་ན། སློབ་ཁྲིད་བྱེད་ཆོག་ཡག་གི་དང་འདི་འདྲའི་གི་འཛུལ་ཞུགས་བྱས་པའི་ལག་འཁྱེར་ཅིག་རེད། ད་ད་ལྟ་ཕྱིས་སུ་ད་ལྟ་རྒན་ལགས་གསུངས་པ་ནང་བཞིན་ད་འདི་ལས་ཤུགས་ཆེར་བཏང་བྱས་རེད་བ། དེ་ལས་ཤུགས་ཆེར་བཏང་བྱས་མ་འོངས་པ་ན་ཨ་ནི་ད་འདི་ང་ཚོ་ཤེས་རིག་ལས་ཁུངས་ནས་གཙོ་བོ་གི་ལམ་སྟོན་ཡོད་རེད། ཨ་ནི་བོད་ཕྲུག་ཁྱིམ་སྡེ་གི་སྔོན་མ་ནས་ལམ་ལུགས་ཅིག་འགྲོ་བསྡད་པ་འདིའི་སྒང་ལ་ད་མཉམ་རུབ་ཀྱི་ཐོག་འགྲོ་དགོས་རེད་བ། ཨ་ནི་འདི་དགེ་རྒན་དེ་གའི་དེའི་ནང་ནས་ད་རྒན་ལགས་གཙོ་བོར་བྱས་པའི་སློབ་སྤྱི་གཉིས་སུ་བྱས། ཨ་ནི་འདི་གའི་དགེ་རྒན་བཅས་དགེ་རྒན་ང་ཚོ་མི་དགུ་ཙམ་ཅིག་ཆེད་དུ་མངགས་ནས་ད་ལྟ་ཟླ་བ་བརྒྱད་དགུ་ཅིག་གི་ཟབ་སྦྱོང་འདི་ནང་འཛུལ་ཞུགས་བྱས་བྱས་མ་འོངས་པ་ན་བོད་ཕྲུག་ཁྱིམ་སྡེ་ཙམ་མ་ཡིན་པའི་སློབ་གྲྭ་སྤྱི་ཚོགས་ག་བ་ཡིན་ནའི་འདི་གའི་གི་ཟབ་ཁྲིད་བྱེད་ཐུབ་ཡས་ཀྱི་ནུས་པ་སྐྱེད་སྲིང་བྱེད་ཡས་ཀྱི་ད་ལས་རིམ་འདི་ཡིས་ད་ལྟ་ཡག་པོ་ཞེ་པོ་ཞིག་འགྲོ་བསྡད་ཡོད། ཨ་ནི་ད་ངའི་དྲི་བ་མཐའ་མ་འདྲ་བོ་ཆགས་འགྲོ་གི་འདུག་རྒན་ལགས་ཡིན། ཨ་ནི་ད་སྤྱིར་བཏང་གི་ད་ཅིག་ངས་ཀྱི་འགྲོ་ཚུལ་ལ་གསུངས་ནང་བཞིན་ད་ལྟ་སློབ་གྲྭ་བོད་ཁྱིམ་སློབ་གྲྭ་ནང་ལོགས་ཁོ་རང་ལ་ཡ་ད་ཅིག་མཁོ་བསྡུ་བྱེད་ཡ་གི་ལས་རིམ་ཅིག་འགྲོ་བསྡད་སྐོར་གསུངས་ཡོད་རེད་ལ། ང་རང་གིས་ཧ་གོ་ཡ་བྱས་པ་ན་ད་ཅིག་ད་ལྟ་རྡ་ཤོད་བོད་ཁྱིམ་དེ་མཁོ་བསྡུ་གནང་ཡོད་རེད། ད་ག་ནང་བཞིན་ལ་དྭགས་བོད་ཁྱིམ་གྱི་ནང་ལོགས་ནས་ལྕོག་ལམ་བོད་ཁྱིམ་མཁོ་བསྡུ་གནང་ཡ་བྱས། ད་ག་ནང་བཞིན་ཨ་གླིང་གི་དེ་འདྲ་བཅུག་བྱས་ནས་ཆུང་བཏང་ཡ་མཁོ་བསྡུ་གནང་འདུག་གནང་གི་ཡོད་རེད་བ་ལ། ད་ཡིན་ན་ཡང་ཉེ་ལམ་ད་ལྟ་ང་རང་ཚོའི་གྲོས་ཚོགས་ནང་ལོགས་ལ་ཡ་བོད་མིའི་སྒྲིག་འཛུགས་སྲིད་སྐྱོང་མཆོག་གི་དགོངས་པ་ཞིག་འདུག་ལ། དཔེར་ན་ཆ་བཞག་པ་ན་ཧི་མ་ཅལ་ནང་ལོགས་ཀྱི་སློབ་གྲྭ་དེ་གའི་དེ་བོད་ཁྱིམ་གྱི་རྩིས་བཞེས་རྒྱུ་བྱུང་ན། ཨ་ནི་ཅིག་གཞིས་ཆགས་ནང་ལོགས་ལ་ཡོད་རྒྱུ་དེ་གའི་དེ་སམ་བྷོ་ཊ་རྩིས་བཞེས་རྒྱུ་བྱུང་ན། ཨ་ནི་ཅིག་བྱང་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་ལ་ནི་རྡོག་རྡོག་ཅིག་བྱུང་ན་ཟེར་གྱིན། ཨ་ནི་དེ་འདྲ་ཅིག་དགོངས་པ་ཞིག་དང་། དེ་ལ་ཡང་བོད་ཁྱིམ་གྱི་ངོས་ནས་གཟིགས་ཕྱོགས་དང་ཨ་ནི་བཞེངས་ཕྱོགས་འདྲ་བོ་ཅིག་ག་འདྲ་བྱུང་སོང་། ཁ་སང་ཉེ་ཆར་ཚོགས་འདུ་ཅིག་ཚུགས་གནང་རྗེས་ཨ་ནི་དགོངས་གཞི་དེ་ལ་ཡ་ད་ས་ཁུལ་ས་ཁུལ་རེད་བ། ས་ཁུལ་ས་ཁུལ་འདུག་སེ་བྱས་བྱས་དགོངས་གཞི་ཡ་ཡི་བཀའ་མོལ་ཅིག་དང་དགོངས་པ་ཅིག་གང་ལ་གསུང་གི་འདུག་དེ་དུས་ང་ཚོ་ག་རེ་ཞུས་པ་ཟེར། ས་ཁུལ་འདི་ག་དེ་ང་ཚོ་ད་ཧི་མ་ཅལ་དང་དེ་འདྲ་ཡོང་དུས་ཙམ་པ་ས་ཁུལ་འདི་ག་དེ་ཅིག་མང་འདུག་ཟེར་ཅིག་གསུངས་ཡོང་དུས་ཙམ་པ། ཨ་ནི་བོད་ཕྲུག་ཁྱིམ་སྡེ་གི་ལངས་ཕྱོགས་ག་རེ་ཟེར། དེ་ལ་མོས་མཐུན་བྱས་མེད། དེ་ལ་མོས་མཐུན་བྱས་མེད། ག་རེ་ཟེར་ན། བོད་ཕྲུག་ཁྱིམ་སྡེ་ད་ལྟ་དཔེར་ན་ཆ་བཞག་ན། ད་སྒྲིག་འཛུགས་བཙན་བྱོལ་བོད་མིའི་སྒྲིག་འཛུགས་གཅིག་ས་གཞི་གཅིག་ནང་ལ་ཡ་ཨ་ནི་གཞིས་ཆགས་ཁག་སྲ་བརྟན་གནས་ཡ་དོན་དག་ལ་གཞི་རིམ་འོག་མ་གི་སྤུ་གུ་དེ་ག་དེ་ས་གནས་ས་ཁུལ་བསྡད་དགོས་རེད་ཟེར་ཅིག་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་ཡང་སློབ་འཇུག་བྱེད་ཡ་ལ་ཡ་ཡང་དཀའ་ངལ་ཅིག་ཡོད་རེད། རེད་བ། གཞི་རྩའི་བྱས་པ་ཡིན་ན་ད་དངོས་གནས་བྱས་ན་སྒེར་གྱི་བསམ་ཚུལ་རེ་ཅིག་བྱས་པ་ཡིན་ན། ད་འདི་སྒེར་གྱི་བསམ་ཚུལ་རེད། བྱས་པ་ཡིན་ན་སྤུ་གུ་ག་པར་བཏང་དང་མ་བཏང་དེ་ཕ་མའི་གི་རང་དབང་ཡིན་གྱི་རེད་བསམ་བསམ་རེ་ཅིག་ང་དྲན་བསྡད་ཀྱི་ཡོད། སོ་སློབ་གྲྭ་ག་པར་བཏང་གི་ནས་ད་ཡིན་ན་ང་ཚོ་ཡང་སྲིད་བྱུས་ཅིག་གི་ཐོག་ནས་བཀའ་མོལ་གནང་གི་ཡོད་ན་ད་ལྟ་གནས་སྟངས་འདི་འགྲོ་བསྡད་ཀྱི་རེད་བ། འདི་འདྲ་ཅིག་གི་ཐོག་ནས་ད་ང་ཚོ་ད་ལྟ་སྤུ་གུ་ཡོང་ས་དེ་ཚོ་ག་ནས་ག་ནས་ཡོང་དུས་བྱས་པ་བྱེད་དུས་ཙམ་པ། དེ་ལག་ལེན་དངོས་སུ་བསྟར་བ་ཡིན་ན་ཨ་ནི་ཕལ་ཆེར་ཁུངས་འཁྱོལ་ཡ་རབ་ཅིག་མེད་པ་རབ་ཅིག་ང་ཚོས་སྐབས་དེ་དུས་མཐོང་བ་རེད། བྱས་ཙང་འདི་ལ་ཡང་ང་ཚོས་ཀྱི་མོས་མཐུན་ཞུ་གི་མེད་རེད་བ། ལགས་སོ་རྒན་ལགས། ཨ་ནི་ངའི་དྲི་བ་ད་ག་རང་ཙམ་ཡིན། ཡང་རྒན་ལགས་ཀྱི་ངོས་ནས་ང་དྲི་བ་ནང་ལྷག་བསྡད་པ་བྱས་བསྡད་པ། ཡང་རྒན་ལགས་ཀྱིས་ང་ཚོའི་བརྒྱུད་ལམ་འདིའི་བརྒྱུད་བྱས་ནས་མང་ཚོགས་ལ་ཡང་གསུང་དགོས་ཡ་དང་དེ་ནས་ཅིག་ཡིན། མང་ཚོགས་ལ་ད་རེས་བརྒྱུད་ལམ་འདིའི་ཐོག་ནས་འབོད་སྐུལ་ཞུ་ཡ་ཅིག་ལ་ཡ་ད་སྐབས་སུ་བབ་པ་ལ་ཡ་ད་ང་ཚོ་གཉིས་ད་ཤི་དེ་བོད་ཁྱིམ་གྱི་ཨ་ནི་ཅིག་འཛིན་སྐྱོང་གི་ཚོགས་མི་ཡིན་པའི་ཆ་ནས་ཨ་ནི་ཞུ་ཡ་ཅིག་ལ་ཡ་ད་སློབ་གྲྭ་ཟེར་ཡ་འདི་སློབ་སྦྱོང་ཡག་པོ་དགོས་ཀྱི་ཡོད་པ་བཅས་ཚད་ལྡན་དགོས་ཀྱི་ཡོད་ན་དེ་ལ་ཡ་ཨ་ནི་ཅིག་ག་རེ་ཟེར་རེད། འཛིན་སྐྱོང་ངོས་ནས་འཛིན་སྐྱོང་ཚགས་ཚུད་ཡོང་ཡ་རེད་བ། འགོ་ཁྲིད་ཡག་པོ་ཡོང་ཡ་ནས་ཁྲིད་དགོས་ཡ་ཅིག་རེད། ད་ནང་བཞིན་གྱི་སྤྱི་ཚོགས་ཀྱི་ཡིན་པས་ན་ཡང་སློབ་གྲྭ་དེ་ལ་ཡ་ཅིག་ག་རེ་ཟེར་རེད། གཟིགས་ཕྱོགས་དང་གནང་ཕྱོགས་དེ་ཨ་ནི་ཅིག་ག་རེ་ཟེར་རེད། རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཞིག་དགོས་ཀྱི་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད། ལྷག་པར་དུ་ཡང་ཨ་ནི་སྤུ་གུ་ཕ་མ་སྤུན་ཉེ་ཚོ་གི་ངོས་ནས་ཡང་ཨ་ནི་ཅིག་སྤུ་གུ་ལ་ཡ་སློབ་སྦྱོང་གི་ཐོག་ལ་ཡར་རྒྱས་གཏང་དགོས་ཡ། སྤྱོད་པའི་ཐོག་ལ་ཡར་རྒྱས་གཏང་དགོས་ཡ། གང་ལྟར་མ་འོངས་པ་ན་བོད་ཕྲུག་ཁྱིམ་སྡེའི་དམིགས་ཡུལ་ཡོད་པ་ནང་བཞིན་གྱི་ཨ་ནི་བོད་པའི་སྤྱི་ཚོགས་དང་འཛམ་བུ་གླིང་སྤྱི་ལ་ཡ་དངོས་གནས་བོད་པ་ལ་ཡོད་བསྡད་པའི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཡོད་བསྡད་པའི་གི་ཨ་ནི་ཤེས་བྱ་ཡིག་ལྡན་པའི་ཐོག་ནས་ཞབས་ཕྱི་ཞུ་ཐུབ་ཡས་ཀྱི་དམིགས་ཡུལ་ཡོད་པ་སོང་ཙང་ཨ་ནི་སྤུ་གུ་འདི་གའི་འཚར་ལོངས་བྱེད་དགོས་ཀྱི་ཡོད་ན་ང་ཚོ་ཚང་མའི་ངོས་ནས་ད་ཕ་གི་ཡ་ཅིག་ག་རེ་ཟེར་རེད། ཡར་རྒྱབ་སྟངས་རེད། སློབ་སྦྱོང་བྱེད་སྟངས་རེད། ཨ་ནི་ཕར་ཚུར་མཐུན་ལམ་བཞག་སྟངས་རེད། གང་ས་ཅི་ཐད་ནས་ཨ་ནི་ཅིག་མཉམ་རུབ་ཀྱི་ཐོག་ནས་དགོངས་པ་བཞེས་ཡོད་ན་ཏན་ཏན་ནུས་པ་ཆེན་པོ་ཅིག་འདོན་ཐུབ་ཡས་ལ་ཡ་ང་ཚོ་སྔ་མོ་ནས་རེ་བ་བྱེད་དགོས་རེད། ད་ལྟ་ཡིན་ན་ཡང་ད་རང་རེ་བ་དེ་ཞུ་གི་ཡོད། ལྷག་པར་དུ་ཡང་ད་ལྟའི་དུས་ཚོད་ལ་ཡ་ད་ལྟ་བར་དུ་བཀའ་དྲིན་བསྐྱངས་མཁན་དེ་ཚོ་གི་ཐོག་ནས་ འགྲོ་དགོས་དུས་དེ་ཚོའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ནའི་འགྲིག་གི་འདུག་ཡང་ལུས་སེམས་ཀྱི་ཅིག་ག་རེ་ཟེར་དགོས་རེད། ད་སློབ་གསོ་དང་ཡར་རྒྱབ་སྟངས་ཀྱི་ད་གང་ཅིའི་ཐོག་ནས་ཡིན་ནའི་འགྲིག་གི་འདུག་ཨ་ནི་དགེ་རྒན་ལས་བྱེད་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ངོས་འཛིན་གནང་ཕྱོགས་ཐོག་ནས་ཡིན་འགྲིག་དང་འདི་ཚོའི་ཐོག་ལ་ཡ་ཅིག་སེམས་ཤུགས་མ་ཆག་པའི་ཐོག་ནས་ཨ་ནི་ཅིག་མཐུན་རྐྱེན་གང་མང་མང་ཡོང་ཡ་ལ་ཡ་རེ་བ་ཆེན་པོ་དེ་འདྲ་ཅིག་བྱས་བསྡད་ཀྱི་ཡོད། བྱས་ཙང་ད་དེ་རིང་ངས་ཀྱང་ང་གོ་སྐབས་ཤིག་གནང་བ་སོང་ཙང་ངས་གོ་སྐབས་འདི་བརྒྱུད་ནས་ང་དེ་སེམས་ཤུགས་དང་ག་རེ་ཟེར་དགོས་རེད། སེམས་ཚོར་ཆེན་པོའི་ཐོག་ནས་ངས་འདུག་སེ་མང་ཚོགས་ལ་ཡ་ཨ་ནི་ཅིག་སེམས་ཕྱོགས་མ་ནོར་བའི་ཐོག་ནས་ཨ་ནི་ངས་འདུག་སེ་ཅིག་འབོད་སྐུལ་ཞུ་ཡའི་གོ་སྐབས་ཅིག་བྱུང་། བྱས་ཙང་འདི་ཡིན་ཙང་དེ་འདྲ་ཅིག་ཞུ་བའི་ཐོག་ནས་ཨ་ནི་ད་རེས་འདི་བརྒྱུད་ལམ་འདིའི་ཐོག་ནས་ང་ཚོ་གཉིས་ལ་འདུག་སེ་བཅར་འདྲི་གནང་བ་རེད། ཨ་ནི་ང་ཚོས་འདི་ནས་མར་བསམ་ཚུལ་གང་ཡོད་པ་དེ་ཞུས་སོང་ཙང་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཡ་སླར་ཡང་ཨ་ནི་བོད་ཕྲུག་ཁྱིམ་སྡེ་དང་ཨ་ནི་ང་གཉིས་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་ཆེ། རྒན་ལགས་རྣམ་པ་གཉིས་བྲེལ་བ་ཚ་བའི་དུས་ཚོད་དེ་ལ་ཡ་ང་ཚོ་ལ་ཡ་དུས་ཚོད་གནང་བྱས་ནས་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ།